ད་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་ཡས་བྱས། ད་དེ་རིང་ངས་དེ་ནས་མ་དཔེ་ཀློག་ལེ་ཚན། འོ་ཡ། ད་ལྟ་གཙང་ཕྲུག་སྟོབས་ལགས་ཀྱིས་རྩོམ་གནང་བའི་ཨ་ནི་ལྷ་ངམ་ཕུན་སུམ་གྱི་རེད་བ། གཙང་སྟོད་ལྷ་ངམ་ཕུན་སུམ་གྱི་དངོས་བྱུང་ལོ་རྒྱུས་ཀྱི་ནང་ནས། འོ་ད་ཁ་སང་གི་ལེ་ཚན་འདི་མ་ཁ་ཚར་ཕྱོགས་བསྡོམས་འདྲ་བོ་ཅིག་ཞུས། དང་པོ་དེ་ཡ་ཐོག་དུས་ཀྱི་གཙང་ལ་སྟོད་ཟེར་དེ་རེད། ད་དེའི་ནང་ནས་ཡ་ཐོག་དུས་ཀྱི་གཙང་ལ་སྟོད་ཟེར་དུས་ད་བཙན་པོའི་སྲིད་དབང་ཚུགས་མ་ཚུགས་ཀྱི་གོང་ནས་རེད་བ། ད་བཙན་པོའི་སྲིད་དབང་ཟེར་ན་མ་ཟེར་ན་ད་གཙོ་བོ་དེ་ཆོས་རྒྱལ་གནམ་རི་སྲོང་བཙན་གོང་གི་ཆོས་རྒྱལ་དེ་ནི་མ་གཡས་གཡོན་དེའི་དུས་ཚོད་དེ་ནི་མ་གསུང་གི་ཡོད་ས་རེད། ད་དེའི་ནང་ནས་རྩ་བའི་ཁོང་རང་གི་གསུང་ཡས་ཀྱི་ནང་ནས་གཅིག་དེ་ག་རེ་རེད་ཟེར་ན། མི་རིགས་ཆགས་སྟངས་ཀྱི་སྒང་ནས་གཅིག་གསུངས་བསྡད་པ། དེ་ཡང་ཨ་ནི་ལོ་རྒྱུས་ཚན་རིག་དང་ད་དེང་སང་རྡོ་བརྐོས་རི་མོ་ལ་སོགས་པ། ཅིག་ས་བོན་ལ་སོགས་པ་ལ་སོགས་པ་ཚན་རིག་གི་ཞིབ་འཇུག་བྱེད་ཐུབ་པའི་གནས་སྟངས་ཅིག་བརྟག་དཔྱད་བྱས་རྗེས་རྩོམ་དང་མ་སོགས་དང་ག་རེ་བརྒྱབ་ཡོད་རེད་ཟེར་ན། ལོ་ངོ་3200་གི་གནས་སྟངས་ཅིག་གསུངས་ཡོད་རེད། བྱས་ཙང་ག་དེ་གནས་ཚུལ་གཅིག་རེད། འོ་དེ་བྱས་རྗེས་དེ་ནི་མ་ད་མི་རིགས་འཚོ་སྡོད་ཀྱི་འཕེལ་རྒྱས་དེ་རིམ་པས་འགྲོ་གི་ཡོད་རེད་པ། འོ་དེ་འདྲའི་གི་བྱུང་རབས་ཅིག་གི་སྒང་ནས་ཨ་ནི་ལོ་རྒྱུས་ཀྱི་ནང་ནས་ལྟ་སྟངས་ཅིག་རེད། ད་དེ་ད་ག་ནང་བཞིན་གྱི་ད་ལོ་རྒྱུས་ཀྱི་བྱུང་རབས་ནང་ནས་ཡང་ཅིག་འདུག་པ། རྡོ་ཆས་ཀྱི་དུས་རབས་ཟེར་རོ། ལྕགས་ཆས་དུས་རབས་བེད་སྤྱོད་བཏང་སྟངས་ཀྱི་ཕྱོགས་ནས་གནས་སྟངས་དེ་འདྲ་ཡང་ཡོད་བསྡད་པ་གཅིག་བྱས། འོ་དེ་བྱས་རྗེས་ཨ་ནི་དེ་བཙན་པོའི་དུས་ཚོད་ཀྱི་སྐབས་བཙན་པོ་གི་ག་རེ་ཟེར་དགོས་རེད་པས། བོད་གཅིག་གྱུར་གྱི་དུས་ཚོད་གཅིག་གྱུར་གྱི་དུས་ཚོད་མ་སླེབས་གོང་ཟེར་དུས་དུས་རབས་བདུན་པའི་གོང་ལ་ད་ག་རེ་ཟེར་དགོས་རེད་པས། ཁོ་རང་རྒྱལ་ཕྲན་རྒྱལ་ཕྲན་གྱི་གནས་ཡོད་པའི་གནས་སྟངས་ཅིག་རེད། བྱས་ཙང་ཀ་གཙང་གི་མར་མོན་ཟེར་རོ། ཅིག་བྱས། ད་ག་ནང་བཞིན་ད་གཙང་ཁུལ་ལ་ཤུགས་ཆེ་ཤོས་དེ་རེད་འདུག་ག་ཨ་ནི་ཁྱུང་པོ་སྤུང་སད། ཟུ་ཙེ་ཟེར་དེ་ད་ཁོང་རེད། གཙོ་བོ་གཅིག་དེ་གནས་སྟངས་དེ་འདྲ་ཞིག་འདུག་ག་དེ་གི་ལོ་རྒྱུས་ཅིག་ཡོད་བསྡད་པ་དེ་བྱས། དེ་ནས་མ་ད་ང་ཚོ་རུས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་འབྲོ་ཟེར་འདྲ་བོ། ཁྱུང་ཟེར་འདྲ་བོ། འཁོན་ཟེར་འདྲ་བོ། མང་ཟེར་འདྲ་བོ། ད་དེ་ཚོ་གི་རུས་རྒྱུད་ཡོད་པ། ཨ་ནི་འབྲོ་གི་རུས་རྒྱུད་ཀྱི་ཆ་ནས་བཤད་པ་ཡིན་ན་ག་ས་ག་ལ་ཡོད་བསྡད་པ་རེད་འདུག་ག་འབྲོ་ཚོ་ཟེར་ད་ལུང་པ་ཡང་ཡོད་བསྡད་པ། ཨ་ནི་ད་དམིགས་བསལ་གྱི་འབྲོ་བཟའ་ཁྲི་མ་ལོད་ཟེར་ཡིན་པ་ཡིན་ན་ལས་ད་ལྷ་རྩེ་གི་ནང་ནས་ཡང་དེང་སང་ཕུན་ཚོགས་གླིང་ཁུལ་ལ་འཁྲུངས་རྗེས་འབྲོ་གི་བུ་མོ་རྣམ་པ་མཛེས་ཟེར་བྱས་དེ་རྣམ་པ་ཞིག་གང་ལ་གང་འཚམ་ཡོད་བསྡད་པ་ཞིག་ཏན་ཏན་ཡིན་ས་རེད་པ། འོ་འདི་ཚོ་ཡང་གོ་གནའ་དང་གཅིག་རེད། ད་ག་ནང་བཞིན་ད་དེང་སང་གི་ཨ་ནི་འབྲོ་བཟའ་ཁྲི་མ་ལོད་འཁྲུངས་ས་དེ་ག་ནས་རེད་པས་ཟེར་དུས་ད་རྒྱལ་མོ་ཐོག་མ་དེ་རེད་པ། ཨ་ནི་དེང་སང་གི་ཨ་ནི་སྔོན་མ་གི་ཏུན་ཧོང་དེ་ཡི་ཡིག་རྙིང་ནང་ལ་བྱས་ན་ཞི་ཤིང་ཟེར་བྱས་གསུང་གི་ཡོད་རེད། ཡིན་པ་ཡང་དེང་སང་གི་ཡི་གེ་ནང་ལ་ཡིན་ན་ཞི་ཅན་ཟེར་བྱས་ད་ལྷ་རྩེ་ཕྱོགས་ནས་ཡིན་བསྡད་པ་དེ་འདྲ་གི་གནས་བབ་གཅིག་རེད། ད་ལོ་རྒྱུས་ད་དེ་ནི་འབྲོ་ཟེར་རོ། ཁྱུང་ཟེར་རོ། ད་ཁྱུང་གི་ནང་ལས་འབྲོ་གི་རིགས་དེ་རྩ་བའི་ཨ་ནི་མཛེས་མ་གི་རྣམ་པ་ཡོད་པ་ཅིག་ལྷག་པར་དུ་བཙན་པོ་གི་བཙན་པོ་རྒྱལ་རབས་ཀྱི་ནང་ལས་བཙན་པོ་གི་མི་རབས་བདུན་གྱི་ད་དེང་སང་གི་བཤད་ན་མནའ་མ། བཙུན་མོ་གནང་བ་དེ་འདྲ་འདུག་ག་བྱས་ཙང་འབྲོ་གི་བུ་མོ་དེ་བོད་ཀྱི་ལོ་རྒྱུས་ཐོག་མཛེས་མ་ཨོ་ཙི་ཅིག་ཡོད་ས་རེད། བོད་བཙན་པོ་དེ་ཚོ་ཡང་ག་ལ་ག་ཚོད་བཀུག་ཐུབ་མཁན་ཅིག་ཡོད་ས་རེད། བྱས་ཙང་ལྷ་ངམ་ཕུན་སུམ་ནི་གཅིག་རེད། དེ་ནི་ཁྱུང་གི་རིགས་དེ་དམག་ཡང་ག་ལ་ག་ཚོད་འགྲོ་ཐུབ་མཁན། ད་ད་ལྟ་རྗེ་མི་ལ་རས་པ་ཡང་ཁྱུང་ཡིན་པ། ཁྱུང་པོ་སྤུང་སད་ཟེར་ག་ཟེར་སྤྱིར་བཏང་གི་ཁྱུང་གི་དེ་ཞིག་རེད་འདུག་ག་ག་སོ་རུས་ཁྱུང་ཟེར་དེ་གསུང་ཡས་ཞིག་བཟོ་ཡོད་པ། འོ་འདུག་སེ་རེད། དེ་འདྲ་གི་གནས་སྟངས་དེ་འདྲ་ཡོད་བསྡད་པ། འོ་ད་དེ་ནི་ཁ་སང་ང་ཚོ་ད་ཁོ་རང་འདི་གི་ང་ཚོ་གི་བཤད་སྟངས་ནང་ལས་ཁྱུང་དཀར་ཟེར་རོ། ཁྱུང་དཀར་བཀྲ་ཤིས་རྡོ་ལ་ཟེར། ཁྱུང་དཀར་ཟེར་དུས་ཡང་ལུས་ས་ཆ་གཅིག་ལ་གོ་བ། དེ་འབྲོ་དང་འབྲོ་ཡི་རུས་ཚོ་ཟེར་རོ། ད་སྐབས་དེ་དུས་ཀྱི་རུས་ཚོ་ཟེར་དུས་ཁོ་ཚོ་ནས་ཚོ་ནས་ཚོགས་པ་རུས་རྒྱུད། ད་ང་ཚོ་སྔོན་མ་ནས་དེང་སང་ཁོ་རུས་རྒྱུད་གཅིག་གཅིག་གཅིག་བཤད་དེ་ཚོ་སྔོན་མ་ནས་འགའ་ཤས་ཀྱི་བཤད་སྟངས་བྱས་ན་རིགས་རུས་མཐོ་དམན་ཟེར་རྒྱ་གར་ནས་བྱུང་བ་རེད་ཟེར་བཤད་སྟངས་བྱས་ཡོད་རེད། ཡང་འགའ་ཤས་རུས་ད་ག་རང་ལ་བཤད་སྟངས་ཀྱི་ཆ་ནས་ཡང་ཡིན་སྲིད་ཀྱི་རེད་པ། ད་ག་རེ་ཡིན་ན་བཏགས་སྲིད་ཀྱི་རེད་པ། དགོས་པའི་དབང་གིས། འོ་དེ་འདྲས་ཡོད་བསྡད་པ་རེད། བྱས་ཙང་ད་དེའི་སྒང་ནས་སྤྱིར་བཏང་གི་ཁ་སང་ཡོང་ས་གོ་དེ་བར་ཡིན་པ་ཡོད། གནས་སྟངས་གོ་ཁྱུང་དང་དེ་དེ་ཆེ། ད་ད་ལྟ་དེ་ང་རང་ཚོ་གཏམ་རྒྱུད་དུ་མ་སོང་ན་མཁྱེན་དགོས་ཡས་གཅིག་དགོད་བྲོ་བྲོ་ཞིག་ག་རེ་འདུག་ཟེར་དུས། དེ་རེད། ད་བོད་ཀྱི་ང་རང་ཚོ་ཕྱོགས་ལ་ལོ་རྒྱུས་བཙན་པོའི་དུས་ཚོད་ཀྱི་སྐབས་ནས་ལོ་རྒྱུས་ནང་ལ་མི་སྣ་གྲགས་ཅན་གཅིག་དེ་སུ་བྱུང་བ་རེད་ཟེར་ན། ཁྱུང་པོ་སྤུང་སད་ཟུ་ཙེ་ཟེར་དེ་རེད། ང་ད་ཁོང་རང་ཆ་བཞག་པ་ཡིན་ན། འཁྲུངས་ཡུལ་དེ་ག་བ་རེད་པས་ཟེར་དུས། ད་ཁ་སང་འགའ་ཤས་ཀྱིས་བྱས་ན་དེ་འདྲ་རྒན་གཙང་ཕྲུག་སྟོབས་ལགས་ཀྱི་ནང་ལས་བྱས་ན་འགའ་ཤས་ཀྱིས་ཁྱུང་གི་བཤད་ཡོང་དུས་ཙ་ནས་ཡང་འགའ་ཤས་ཀྱིས་དེ་ཁ་ཟེར་ཞང་ཞུང་གི་རྒྱལ་རྒྱུད་དང་འབྲེལ་བ་ཡོད་པའི་གནས་སྟངས་ཅིག་རེད་པ། ཡིན་པ་ཡིན་ན་ད་དེ་ཏག་ཏག་བསྡད་ཀྱི་མེད་པ་དེ་ག་རེ་རེད་ཟེར་ན་ཞང་ཞུང་རྒྱལ་པོ་དེ་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལ་བྱུང་རེད་མ་གཏོགས། གནམ་རི་སྲོང་བཙན་སྐབས་ལ་བྱུང་མེད་པའི་གནས་སྟངས་ཤིག་ཆགས་བསྡད་ཡོད་འདུག་བ། དེ་ཡིན་དུས་དེ་གི་སྟེང་ནས་ག་རེ་ཆགས་ཡོད་རེད་ཟེར་ན། ད་ལྟ་དེ་རེད། ག་རེ་ཟེར་དགོས་རེད་པས། དེ་མེད་ད་བྱས་སོང་། དུས་ཚོད་ཀྱི་ཆ་ནས་ཏག་ཏག་མ་བསྡད་དུས་ག་ད་ཁྱུང་ཟེར་དེ་ཁོང་རང་ཁྱུང་པོ་སྤུང་སད་ཟེར་དེ་ངམ་རིང་པ་ཞིག་རེད་འདུག་བ། དེང་སང་བྱས་ན་ངམ་རིང་པ་རེད། བྱས་ཙང་དེང་སང་གི་ད་བཤད་སྟངས་གོ་ ཏུན་ཧོང་དང་དེའི་དུས་ཀྱི་གནས་བབ་ཅིག་གི་སྒང་ནས་ཡིག་ཆ་དེ་ཚོ་བཤད་ཡོང་དུས་ང་རང་གི་ནང་ནས་ཡང་ག་བ་རེད་ཟེར་ན་དེང་སང་འབུར་མ་ཟེར་དེ་ནས་རེད་ཟེར་བྱས་བྱས། ཨོ་ད་མཁྱེན་དགོས་ཡ་གནས་སྟངས་གཅིག་རེད། ཨོ་ད་མི་དེ་ག་འདྲ་ཅིག་རེད་པས་ཟེར་ཅིག་བལྟ་ན། ད་དེང་སང་གི་ཆ་ནས་ཁོ་དེ་ལས་ང་ཚོ་སྦྱང་དགོས་ཡས་ཟེར་ན་འདྲ། སློབ་སྦྱོང་ཟེར་ན་ལོ་རྒྱུས་ཀྱི་ལྟ་སྟངས་སྒང་ནས་བལྟས་དགོས་དུས་མི་རེ་རེ་གི་ཁྱད་ཆོས་ཡོད་རེད་པ། མི་དེ་གི་རྣམ་དཔྱོད་བེད་སྤྱོད་བཏང་སྟངས། མི་དེ་ལ་ཡ་ང་ཚོ་ཡིན་ན་དེང་སང་གི་སྐད་ཐོག་ཡིན་ན་people skills ཟེར་ཡོད་རེད། མི་གིས་ཅིག་མི་ལ་འབྲེལ་བ་བྱེད་ཡིན་ན་རེད། མི་དབང་སྒྱུར་བྱེད་སྟངས་རེད། ད་དེ་ཚོ་སྦྱང་དགོས་དགོས་རེད། ལོ་རྒྱུས་སྦྱང་བ་གནས་སྟངས་གཅིག་རེད། ཕྱོགས་གཞན་པ་ཅིག་ནས་ལོ་རྒྱུས་ཤེས་མཁན་ཅིག་ཡིན་ན་ཆབ་སྲིད་པ་གང་ལ་གང་འཚམ་ཡིན་ཟེར་བྱས་བཤད་སྲོལ་ཅིག་ཡོད་འདུག་དེ་དངོས་ཡོད་ཆགས་དེ་ཆ་འགྲོ་ཆ་འགྲོ་བྱེད་ཀྱི་ཡོད་རེད། ད་བཤད་ན་རེད་པ། ད་ལོ་རྒྱུས་ལུང་དྲངས་མཁན་འདྲ་བོ་ཡ་ནི་མ་གཅིག་བྱུང་གི་རེད་གཉིས་བྱུང་གི་རེད་ཟེར་ཏེ་ཁོ་ཚིག་ཐོ་སྐྱོར་མཁན་འདྲ་བོ་བྱས་ན་ནི་ད་བཤད་ནི་བཤད་ཟེར་ཡོད་མ་རེད། ཡིན་པ་ཡིན་ན་དངོས་ཡོད་ཀྱི་ལོ་རྒྱུས་བྱུང་རབས་སྒང་ནས་ཁོ་ཅིག་རྩེད་མོ་དེའུ་དང་མ་སོང་ན་གཡུག་སྟངས་ག་འདྲས་གཡུག་གི་ཡོད་རེད་པས། དེ་ཚོ་བལྟས་ཡོང་ན་བློ་སྐྱེད་མང་པོ་ལེན་ཡོད་པ་ཞིག་ལྷག་པར་དུ་ཆབ་སྲིད་ཀྱི་སྟེང་ནས་ཁོ་མང་པོ་སྦྱང་ཡས་ཡོད་བསྡད་པ་ཞིག་རེད། ད་འོ་ན་ཁྱུང་པོ་སྤུངས་སད་ཟུར་རྩེ་ཟེར་དེ་ག་འདྲ་ཞིག་རེད་པས་ཟེར་གྱི་གནས་སྟངས་དང་པོ་དེ་རེད་པ། བྱས་ཙང་ཁྱུང་པོ་སྤུངས་སད་ཟུར་རྩེ་ཟེར་དེ་སྤྱིར་བཏང་གི་ལོ་རྒྱུས་སྒང་ནས་མི་སྐད་གྲགས་ཆེན་པོ་ཅིག་རེད་འདུག་བ། དེ་དཔེ་སྐད་གྲགས་ཆེན་པོ་རེད་ཤག་ཡིན་པ་ཡིན་ན་ལས་ད་ཁོང་རང་གི་མང་པོ་ཅིག་ལ་དེ་མི་འདུག་བ། ག་ཟེར་དགོས་རེད། ང་ཚོ་གི་ལོ་རྒྱུས་ནང་ལོགས་ལས། མི་གི་ད་ཅིག་ལོ་ཚད་ག་ཚོད་ཡིན་ད་དེ་གི་ད་གནས་བབ་མེད་དུས་གསལ་པོ་ཞེ་པོ་མེད་བསྡད་པ་རེད། ཡིན་པ་ཡིན་ན་ད་ཁོང་རང་འབུར་མ་ཕྱོགས་ནས་བྱས། ད་སྐབས་དེ་དུས་ཀྱི་གཙང་གི་ཁུལ་ལས་ཨ་ནི་ང་ཚོ་ད་ད་ལྟ་ཁྲི་འབུམ་གཙང་གི་དེ་རེད་བ། ཁྲི་འབུམ་གི་རྗེ་བོ་མར་མིན་ཟེར་བྱས་ཅིག་རེད། ད་དེ་གཙང་ཟེར་དེ་ལྷ་རྩེ་བྱས་ཙང་ཁ་སང་གཙང་གི་མིང་ཐོགས་སྟངས་དགོས་ད་ག་ཡིན་པ་ལྷ་རྩེ་དེ་འདྲ་ཞིག་འདུག་བ། ད་ག་ནང་བཞིན་གྱི་ད་ཁ་སང་པ་སྣམ་བྱ་རྒྱང་རྩེ་བྱས་རྗེས་དེ་འདྲ་ཞིག་ཡོད་བསྡད་པ་རེད་འདུག་བ། ད་དེ་ཚོའི་གྲས་དེ་ག་རེ་ཟེར་དགོས་རེད་པས། གནས་སྟངས་གཅིག་ཡོད་བསྡད་པ་རེད། ད་དེ་དུས་ཚོད་དེ་ག་དུས་སླེབས་བསྡད་ཡོད་རེད། བཙན་པོ་གནམ་རི་སྲོང་བཙན་གྱི་སྐབས་ལ་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་ཡབ་ཀྱི་དུས་ཚོད་དེ་ལ་རེད་ཤག་བྱས་ཙང་ཀ་དེའི་སྐབས་དེ་ལ་ད་གནམ་རི་སྲོང་བཙན་གྱི་ག་རེ་ཟེར་དགོས་རེད། རྒྱལ་ཁབ་དེ་ང་ཚོ་བོད་ཀྱི་རྒྱལ་ཁབ་ཚང་མ་ག་རེ་ཟེར་ན་རྒྱལ་ཕྲན་མང་པོ་ཅིག་ཡོད་རེད། དེ་ཚོ་ག་ལེ་ག་ལེ་ག་ལེ་བསྡུ་ཡས་ཀྱི་འབད་བརྩོན་གནང་གི་འདུག་བ། བྱས་ཙང་དབུས་ཀྱི་ཟིང་པོ་རྗེ་ཟེར་ཡས་འདྲ་པོ། གཙང་གི་རྒྱལ་པོ་མར་མིན་ཟེར་ཡས་འདྲ་པོ། ད་སྐབས་དེ་དུས་ཨ་ནི་དྭགས་པོ་ཀོང་པོ་ཁུལ་ནས་ད་ཁོ་ཚོ་སྟོབས་ཤུགས་ཆེ་ཤོས་ནང་ལ་བྱས་རྗེས་དེ་ཚོའི་གྲས་དེ་ག་རེ་གནང་བ་རེད་ཟེར་ན་གནམ་རི་སྲོང་བཙན་སྐབས་ཀྱི་དེ་འདྲ་བསྡུས་པ་བྱས། ད་དེ་ནས་གཅིག་དེ་ག་རེ་གཙང་གི་ནང་ནས་ད་ཁོ་རྒྱལ་ཕྲན་གྱི་ནང་ནས་ཤུགས་ཆེ་ཤོས་དེ་སུ་ཆགས་པ་རེད་ཟེར་དུས་ཨ་ནི་ལྷ་རྩེ་ནས་ད་ལྟ་ཡིན་ན། ཁྲི་འབུམ་ཟེར་གྱི་འདུག་བ། འོ་བྱས་ཙང་འདི་ནས་ཨ་ནི་ག་རེ་ཟེར་དགོས་རེད་པས། ད་ལྟ་མར་མིན་ཟེར་རྒྱལ་པོ་ཤུགས་ཆེན་པོ་རྒྱལ་ཕྲན་ཆུང་ཆུང་ནང་སྟོབས་ཤུགས་ཆེན་པོ་ཞིག་རེད་འདུག་བ། དེ་ཡིན་དུས་ཁོང་རང་ཨ་ནི་ག་རེ་ཟེར་དགོས་རེད། ཁྱུང་པོ་སྤུངས་སད་ཀྱིས་ག་རེ་བྱས་པ་རེད་ཟེར་ན་མགོ་བཅད་པ་རེད་ཟེར་བྱས་དེ་རྗེས་བྱས་ད་དེ་གོ་སྐབས་ཅིག་ལེན་བྱས་ཨ་ནི་བཙན་པོ་ལ་མགོ་བཏགས་དང་མ་སོང་ན་ཡར་ཞུས། གནམ་རི་སྲོང་བཙན་ལ་དེ་ཞུས་རྗེས་ཨ་ནི་གོ་གནས་ག་རེ་བྱས་པ་རེད་ཟེར་ན། ཨ་ནི་ཁོ་རང་ལ་བཙན་པོ་གིས་མ་གོ་གནས་དེ་ག་རེ་གནང་བ་རེད་ཟེར་ན། གཙོ་བོ་དེ་འདི་བྱས་འདུག་བ། གང་ཟེར་དགོས་རེད་པས། ད་ལྟ་གང་ཟེར་དགོས་རེད། གཙང་གི་དུད་ཁྱིམ་ཁྲི་གཉིས་ཟེར་ཞིག་འདུག་བ། ཨོ་དེ་སྤྲད་པ་རེད། ད་མདོར་ནས་བཤད་ན་གཙང་གི་ཁྱབ་ཁོངས་དེ་ཁྱུང་པོ་སྤུངས་སད་ལས་བློ་རྩ་དཀར་བ་ཁོ་ལྷག་བསམ་རྣམ་དག་རེད་ཟེར་དེང་སང་སྐད་ཆ་བཤད་ཙང་གཙང་གི་དབང་ཆ་དེ་སུ་གིས་དེ་རེད་ཟེར་ན་ཁྱུང་པོ་སྤུངས་སད་ཀྱིས་འཕྲོག་པ་རེད། ད་ཁྱུང་པོ་སྤུངས་སད་ཀྱིས་འཕྲོག་བྱས་ཨ་ནི་ག་རེ་བྱས་ཡོད་རེད་ཟེར་ན་སོ་སོ་དབང་ཆ་བརྟན་པོ་ཅིག་ཡོང་དུས་ཙ་ནས་ཨ་ནི་བཙན་པོ་དང་རང་བཞིན་གྱི་བློ་ཐག་ཉེ་བོ་ཅིག་ཆགས་རེད་བ། དེ་འདྲ་ཅིག་ཡིན་ས་རེད། དེ་མ་ཟད་སྐབས་དེ་དུས་བཙན་པོའི་སྐུ་འཁོར་སུ་གཏོགས་པའི་དེ་ནས་གང་ཟེར་མོང་སྔོན་པོ་ཟེར་ཞིག་འདུག་བློན་པོ་བྱས། བྱས་ཙང་ཀ་ཁོ་རང་ག་རེ་བྱས་པ་རེད་ཟེར་དུས་ཁོ་རང་གི་ཡང་བློན་པོ་ལ་ངོ་ལོག་བྱས་ཁོས་ད་བློན་པོ་གི་སྐུ་མཆེད་དང་བློན་པོ་རང་རེད། རྒྱལ་པོ་ལ་ངོ་ལོག་བྱས་ཨ་ནི་གནམ་རི་སྲོང་བཙན་གྱི་སྐུ་མཆེད་དང་ག་ད་རྒྱལ་པོ་བཀྲོངས་ཡས་ཀྱི་ཐབས་ཇུས་བཏིང་བྱས་དེ་ག་རེ་བྱས་པ་རེད་ཟེར་དུས་ཁྱུང་པོ་སྤུངས་སད་ཀྱིས་ཧ་གོ་བྱས་ཨ་ནི་རྦད་དེ་བཙན་པོ་ལ་ཞུས། རེད་བ། དེ་བྱས་རྗེས་གང་ལྟར་དེ་ག་ཟེར་མོང་སྔོན་པོ་ཟེར་དེ་བློན་པོ་དེ་གང་ལྟར་འདུག་བྱས་རྗེས་བསད་ཤག་བྱས་ཙང་ཀ་དེ་ཁོ་རང་གི་བྱས་རྗེས་གཉིས་པ་དེ་རེད། ཁྱུང་པོ་སྤུངས་སད་ཀྱི་བྱས་རྗེས་ག་ཟེར་དགོས་རེད། དེ་འདྲ་ཅིག་གཉིས་པ་ཅིག་རེད་ཤག་འོ་ད་དེ་འདྲ་ཡིན་དུས་གནས་སྟངས་དེ་འདྲ་བྱས། ད་དེ་གི་རྗེས་དེ་ལ་ཡང་སྐད་ཆ་གཏམ་རྒྱུད་དུ་མ་སོང་ན་སྙིང་རྗེ་མོ་ཅིག་ག་རེ་འདུག་ཟེར་དུས་ད་དྭགས་པོ་དེ་སྐབས་དེ་དུས་གནམ་རི་སྲོང་བཙན་ཟེར་ད་ཀོང་པོ་ཁུལ་རེད་བ། ཡ་དབང་དུ་བསྡུ་ཡས་ཀྱི་འབད་བརྩོན་ཡོད་དུས་ཙ་ནས་ག་རེ་གནང་བ་རེད་ཟེར་དུས་ད་ག་རེ་ཟེར་དགོས་རེད་པས། ད་བློན་པོ་ནང་ལོགས་ལ་ཡ་ནས་མ་ག་རེ་ཟེར་དགོས་རེད། དེ་འདྲས་ད་དེ་འདུག་ག་ད་ལྟ་ང་ཚོ་དང་མ་སོང་ན་ག་རེ་ཟེར་དགོས་རེད་པས། ད་མ་གི་བསྡུས་པ་ལས་དབང་དེ་བསྡུས་པ་ལས་ཨ་ནི་སུ་ག་རེ་སུ་དམག་དཔོན་དང་མ་སོང་སུས་བཏང་དགོས་འདུག་ད་རྒྱལ་པོ་ནང་ལོགས་རྒྱལ་བློན་གྲ་སྒྲིག་གྲོས་བསྡུར་བྱས་རྗེས་ད་ཁྱུང་པོ་སྤུང་སད་བཙན་པོ་གི་ཕོ་བྲང་གི་འཁྲིས་ཡ་གིར་སླེབས་བསྡད་ཀྱི་ཡོད། ད་བློན་ཆེན་གྱི་ནང་ལ་ཁ་ལོ་ཁ་ལོ་ཚིག་བསྡད་ཀྱི་རེད། ད་དེ་དུས་ཀྱི་ཨ་ནི་ཅིག་གྲོས་བསྡུར་དང་མ་སོང་ན་བྱས་པའི་སྐབས་དེ་ལ་ཡ་ཨ་ནི་སྐབས་དེ་དུས་བཙན་པོ་མངའ་འཁོར་གྱི་བློན་ཆེན་ཞིག་འདུག་བློན་ཆེན་རེད་མི་འདུག་གང་ལྟར་དེ་འདྲ་ཅིག་བྱས་རྗེས་ཁོང་རང་ཡིན་པ་ཡིན་ན་མིང་དེ་ལ་ཡ་སེང་གེ་མི་ཆེན་ཡིན་ན་ཞིག་ཟེར་གྱི་འདུག་འོ་སེང་གེ་མི་ཆེན་བྱས་རྗེས་ཅིག་འདུག་བྱས་ཙང་ཁོ་རང་གིས་ད་ད་ལན་དམག་ལ་ང་བཏང་རོགས་ཞེས། དྭགས་པོ་དེ་ངས་དབང་དུ་སྡུད་ཀྱི་ཡིན། དྭགས་པོ་གི་ད་ང་དམག་དཔོན་ང་བཏང་རོགས་བྱེད། དྭགས་པོ་དབང་དུ་སྡུད་པར་བྱེད་པ་ལ་དམག་དཔོན་ང་བཏང་རོགས་བྱེད་ཟེར་དུས་ཁྱུང་པོ་སྤུང་སད་ཀྱིས་ག་རེ་ལབ་པ་རེད་ཟེར་དུས་ཁྱོད་རང་ག་གུ་འཇོན་གྱི་མ་རེད། ཁྱོད་རང་ད་བཙན་པོ་གི་མངའ་ཁོངས་ལ་ད་ག་ཁོ་འདྲ་བོ་ཅིག་བྱས་བསྡད་བྱས་ད་བར་ཁྱོད་རང་ལ་གྲུབ་འབྲས་དང་དམིགས་བསལ་བསྟན་ཡས་མི་འདུག་ཨ་ནི་མི་མཛངས་པ་ཟེར་དེ་ག་འདྲ་ཅིག་དགོས་པ་རེད་ཟེར་ན། སྒྱེ་མོ་གི་ནང་ལོགས་ལ་སྨྱུ་གུ་རེད་བ། སྨྱུ་གུ་བླུགས་རྒྱུ་འདྲ་ཅིག་དགོས་པ་རེད་ཟེར་བྱས། ད་དེ་གི་ཐོག་ནས་སྨྱུ་གུ་ཟེར་དེ་ཧ་ལམ་དེ་རེད་བ། ང་ཚོ་གི་དེ་ཁབ་དང་དེ་རྒྱག་ང་ཚོ་ཧམ་གོ་ཙན་དང་དེ་འདྲ་ཅིག་བྱས་བྱས་ཟེར་བྱས་པ་དེ་མེད་འགྲོ། སྨྱུ་གུ་འོ་དེ་སྒྱེ་མོ་ནང་ལ་བླུགས་རྒྱུ་ཅིག་རེད། ད་དེ་གི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། གལ་སྲིད་དེ་འདྲ་རང་ཡིན་ན་སྐབས་དེ་དུས་ཀྱི་མཚོན་ཆ་གི་གནས་བབ་དེ་ག་ལ་གང་འཚམ་ཅིག་ཡོད་པའི་གནས་སྟངས་ཤིག་རེད་དོ། གཏམ་དཔེ་དེ་དྲང་ཡས་འདི་འདྲ་སླེབས་དུས་སྨྱུ་གུ་དེ་བཅག་གི་རེད་བ། དེ་དུས་ཚོད་གང་ལ་གང་འཚམ་དེ་དུས་དེ་མཐོ་པོ་སླེབས་མེད་འགྲོ། དེ་ཡིན་དུས་སྨྱུ་གུ་བླུགས་རྒྱུ་འདྲ་བོ་ཅིག་དགོས་རེད། མཛངས་དམག་དཔོན་དང་དེ་འདྲ་བྱས་པ་ལ། ཨ་ནི་ཁོས་ག་རེ་བྱས་ན་ང་དེ་འདྲ་ད་བར་ང་དེ་འདྲ་ཡོད་མ་རེད། དེ་འདྲ་མེད་ཙང་ང་འགྲོ་གི་ཡིན་ལབ་ཀྱི་ཡོད། གལ་སྲིད་དེ་འདྲ་བྱས་ཡོད་ན་ད་ངས་སྨྱུ་གུ་མ་ཁ་སྒྱེ་མོ་ཕྱི་ལོགས་ལ་ཐོན་པ་མ་སྨྱུ་གུ་གི་ཡུ་བ་དེ་མ་ཐོན་པ་ཅིག་ངས་བྱེད་ཐུབ་ཀྱི་རེད་བྱས་བྱས། ཨོ་འདི་ཁྱུང་པོ་སྤུང་སད་ལ་རྩོད་རྒྱབ་འདུག་བ། ཁོ་གི་མཐའ་མ་འདི་ད་ག་རེ་རེད་ཟེར་ན་སེང་གེ་མི་ཆེན་ཟེར་དེ་བློན་པོ་དེ་མར་བཏང་བྱས། དམག་དཔོན་ལ་བཏང་བྱས་དྭགས་པོ་ཕྱོགས་དེ་ཡར་བསྡུས་བྱས་སྐད་གྲགས་ཞེ་པོ་ཆགས་བྱས་གང་ལྟར་ཁོ་རང་ཧ་ཅང་སྐད་གྲགས་ཆེན་པོ་ཆགས་ཤག་བློན་པོ་དེ། བྱས་ཙང་ཁོ་རང་གི་ཉི་མ་གཅིག་ལ་རྦད་དེ་དྭགས་པོ་མི་100་རེ་བསད་རེད་ཟེར་འགྲོ་དེ་འདྲས་བྱས་བྱས། ཁོ་གཅིག་མཛད་པ་དང་མ་སོང་ན་འཕྲིན་ལས་ཤུགས་ཆེན་པོ་ཅིག་བསྐྱངས་ཤག་འོ་ད་དེ་འདྲའི་གི་སྐབས་ནས་ད་མདོར་ནས་བཤད་ན། ཁྱུང་པོ་སྤུང་སད་ཟུར་རྩེ་གི་ཆབ་སྲིད་ཀྱི་དབང་ཆ་དེ་བརྟན་བརླིང་ཆགས་འདུག་དང་པོ་དེ་གཙང་ཁུལ་གྱི་དུད་ཁྱིམ་དེ་གཙང་ཁྲི་གཉིས་ཀྱི་ཁྱིམ་དུད་ཁྲི་གཉིས་གཡས་གཡོན་ད་ང་ཚོ་ལྷ་ངམ་ཕུན་སུམ་གཡས་གཡོན་དེ་ད་དེ་ཚང་མ་ཁྱུང་པོ་སྤུང་སད་ཀྱི་ཁྱབ་ཁོངས་ནང་ལ་ཡོད་རེད། དབང་ཆའི་ཁྱབ་ཁོངས་ནང་ལ། གཉིས་པ་དེ་བཙན་པོའི་ཡ་གི་གང་ལྟར་བློན་ཆེན་གྱི་གྲས་རང་ལ་ཡོད་མེད་མི་ཤེས་ཏེ་གང་ལྟར་དེའི་ནང་ལས་བཀའ་གི་མངའ་ཁོངས་སུ་གཏོགས་མཁན་ཅིག་ག་ཟེར་མདུན་ན་འདོན་ཟེར་གྱི་རེད་བ། ད་བློན་ཆེན་གྱི་ཡ་གི་གྲོས་འདོན་མཁན་དང་དེ་ཚོའི་ནང་ལས་ཡོད་བསྡད་པ་ཅིག་རེད་ཤག་འོ་ད་དེ་དུས་སྐབས་ནས་ཨ་ནི་ག་རེ་བྱུང་བ་རེད་ཟེར་དུས་ག་རེ་ཟེར་དགོས་རེད། བཙན་པོ་ག་རེ་ཟེར་དགོས་རེད། གནམ་རི་སྲོང་བཙན་གྱི་དུས་ཚོད་རེད། ད་སྐབས་དེ་དུས་འོ་ན་བཙན་པོ་གནམ་རི་སྲོང་བཙན་གྱི་རྒྱལ་ས་ཟེར་ན་འདྲ་ཕ་ཡུལ་དེ་ད་རྒྱལ་ཁང་ཅིག་ཡོད་རེད། དེ་རྒྱལ་བ་ག་རེ་ཟེར་ན་མལ་གྲོ་རྒྱ་མ་ཟེར་དེ་རེད། དེང་སང་གི་མལ་གྲོ་གུང་དཀར་གྱི་རྒྱ་མ་ཕྱོགས་ལ་རེད། བྱས་ཙང་སྲོང་བཙན་སྒམ་པོ་འཁྲུངས་ས་དེ་ཡང་མལ་གྲོ་རྒྱ་མ་ཡིན་ཟེར་བྱས། དེང་སང་མལ་གྲོ་གུང་དཀར་གྱི་ཡང་བཤད་སྟངས་དེ་འདྲ་འདུག་ག་འོ་འདུག་ཟེར། བྱས་ཙང་སྲོང་བཙན་སྒམ་པོ་འཁྲུངས་ས་དེ་མལ་གྲོ་གུང་དཀར་ཕྱོགས་ལ་བྱས་རྒྱ་མ་ནས། བྱས་ཙང་སྐབས་དེ་དུས་ཀྱི་བཙན་པོའི་སྲིད་དབང་བཟུང་ས་དེ་ཡང་མལ་གྲོ་རྒྱ་མ་བྱམས་པ་གླིང་ཡིན་པ་ཡོད་ད། འོ་དེ་བྱམས་པ་ཞིག་ཧ་ལམ་ཕོ་བྲང་མལ་གྲོ་རྒྱ་མ་བྱམས་པ་གླིང་བྱམས་པ་མི་འགྱུར་གླིང་ཟེར་དེ་ཡིན་པ་ཡོད། འོ་དེ་ནང་ལ་རེད་འདུག་ག་འོ་དེ་དུས་ཀྱི་སྲིད་དབང་དེ་ཕ་གི་ཡོད་བསྡད་པ་རེད། ད་རྗེས་ལ་ཨ་ནི་མདོར་ནས་བཤད་ན་ཨ་ནི་གནམ་རི་སྲོང་བཙན་བཙན་པོ་གནམ་རི་སྲོང་བཙན་རེད་བ། སྲོང་བཙན་སྒམ་པོ་གི་ཡབ་དེ་ད་དུག་ཕོག་ནས་བཀྲོངས་པ་རེད་ཟེར་གི་རེད། ག་རེ་ཟེར་ན་ད་ནང་ཁུལ་འཐབ་རྩོད་མང་པོ་འདུག་ག་ཅིག་རྒྱལ་ཕྲན་ནང་གི་དཔོན་པོ་ནང་ཁུལ་གྱི་འཐབ་རྩོད་ཡོད་རེད། དབང་ཆའི་འཐབ་རྩོད་དེ་འདྲ་བྱས་དུག་ཕོག་རེད། ད་དུག་ག་རེ་ཕོག་ཟེར་དུས་ད་དུས་རབས་བདུན་པའི་སྐབས་ལ་དུག་ག་འདྲ་ཅིག་ཡོད་རེད་ཟེར་དེ་ང་ཚོ་དྲི་རྟགས་རེད་བ། དུག་དེ་འདྲའི་བློན་པོ་བཀྲོངས་ཡས་ཀྱི་དུག་མང་པོ་ཞིག་ད་དེ་འདྲའི་དེང་སང་གི་གླང་ཆེན་སྨྱོན་པ་དེ་འདི་ཙམ་ཡོད་ཀྱི་མ་རེད་བ། གང་ལྟར་ག་འདྲ་ཅིག་ཡིན་མིན་དེ་ཡང་གོ་ཚོད་ཡོད་མ་རེད། ཡིན་པ་ཡིན་ན་དེའི་ཐོག་ནས་ག་རེ་མཐོང་གི་ཡོད་རེད་ཟེར་དུས་སྐབས་དེ་དུས་ནས་དུག་ཟེར་དེ་ཡོད་བསྡད་པ་ཅིག་འདི་འདྲ་ཞིག་བྱས། འོ་ད་དེ་ག་རེ་རེད་ཟེར་ན་བཙན་པོ་གནམ་རི་སྲོང་བཙན་གྱི་དུས་ཚོད་དེ་རེད། ད་དེའི་རྗེས་ལ་ད་བཙན་པོ་གནམ་རི་སྲོང་བཙན་ག་ཟེར་བ་རེད། དུག་ཕོག་ནས་བཀྲོངས་པའི་རྗེས་ལ་ད་སྲོང་བཙན་སྒམ་པོ་ཕེབས་རེད་པ། སྲོང་བཙན་སྒམ་པོ་དེ་དགུང་ལོ་13་གཡས་གཡོན་ནས་ད་ག་རེ་བྱས་པ་རེད་ཟེར་དུས་རྒྱལ་པོ་མངའ་ཐང་ལ་བཞེས་པ་རེད་ད། རྒྱལ་པོ་གི་ཁྲི་ལ་བཞེས། འོ་ད་མི་སྲོང་བཙན་སྒམ་པོ་སྤྱིར་བཏང་གི་ད་ང་ཚོ་བློ་གྲོས་ཡངས་པོ་དང་ད་ཐུགས་སྒམ་པོ་ཟེར་མང་པོ་ཅིག་ཡོད་འདུག་པ་རེད་པ། འགྲེལ་བཤད་རྒྱག་ད་ག་འདྲ་ག་རེ་ཡིན་ན་རེད། དམིགས་བསལ་གྱི་རླབས་ཆེན་གྱི་ད་རྒྱལ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ཀ་ཁོང་རང་སྐབས་ལ་དང་པོ་དེ་ད་ནང་ལོགས་ཀྱི་དང་པོ་སྲིད་ཇུས་སྲ་བརྟན་བཟོ་ཡས་དེ་ག་རེ་རེད་ཟེར་ན། ཡབ་རྒྱལ་པོ་བཀྲོངས་མཁན་གྱི་མི་དེ་ཅིག་ཏག་ཏག་ཅིག་བཟོས། དེ་ནས་སྲིད་ཇུས་ག་རེ་སྲིད་གཞུང་དེ་ཚོ་བརྟན་པོ་དང་མ་སོང་ན་ག་རེ་བཟོ་དགོས་རེད། དེ་འདྲ་གི་བྱས་རྗེས་ཚང་མ་བཞག་དེ་འདྲ་ཆགས། ཨ་ནི་སྐབས་དེ་དུས་ཀྱི་ད་སྲོང་བཙན་སྒམ་པོ་གི་ག་རེ་བཟོ་དགོས་རེད། རིམ་པས་ད་ཕོ་བྲང་དེ་ཕ་གི་མལ་གྲོ་གུང་དཀར་ནས་ག་རེ་སྤོས་པ་རེད་ཟེར་ན། ད་ད་ལྟ་ང་ཚོ་དམར་པོ་རི་ཟེར་གི་འཁྲིས་ལ་ལྷ་ས་ལ། འོ་ད་གང་ལྟར་གནས་བབ་མང་པོ་ཞིག་གཟིགས་བྱས་ང་ཚོ་འགྲེལ་བཤད་མང་པོ་ཞིག་རྒྱག་ཡོད་པ། འོ་དེ་བྱས་བྱས་མ་གི་སྤོས་བྱས་ད་རྒྱ་སྐྱེད་ཀྱི་ཆ་ནས་ཤུགས་རྐྱེན་པོ། འོ་ད་འདི་འདྲ་གི་གནང་བའི་གནས་སྟངས་ཤིག་ཡོད་བསྡད་པ་རེད་པ། འོ་ད་དེ་དུས་ཡང་བསྐྱར་ག་རེ་ཡོད་རེད་ཟེར་ན་ཁྱུང་པོ་སྤུངས་སད་ཡོད་བསྡད་པ་རེད། ཡང་བསྐྱར་ཁྱུང་པོ་སྤུངས་སད་ད་སྐབས་དེ་དུས་ཀྱི་ག་རེ་ཆགས་རེད་ཟེར་ན། བློན་པོ་གྲས་ལ་སྲོང་བཙན་སྒམ་པོ་དགུང་ལོ་13སྐབས་ཀྱི་རེད། ད་དེ་དུས་སྐབས་ལ་དགུང་ལོ་ཆུང་ཆུང་ཆགས། དེ་འདྲའི་སྒང་ནས་ཨ་ནི་ག་རེ་ཆགས་ཡོད་རེད་ཟེར་དུས། བློན་ཆེན་གྱི་ཆ་ནས་ཡར་ཁྲི་ལ་མ་སོང་ན་དང་པོ་སྐྱག་རྒན་སྐོར་ར་སྐྱེལ་དེ་འདྲས་བྱེད་མཁན་སུ་འདྲ་བོ་ཡོད་རེད་ཟེར་དུས་ཉང་མང་པོ་བཞེས་ཟེར་འདྲ་བོ་ཞང་སྣང་ཡིན་ན་བཞི་བ་ཁོང་རང་གཅིག་བྱས། ཨ་ནི་སྒར་གྱི་ཞང་སྣང་གསུམ་ཟེར་ཞུ་ཞང་གསུམ་ནང་ཡིན་ན་གཅིག་ཡིན་པ་དེ་གཅིག་བྱས། ཁྱུང་པོ་སྤུངས་སད་བྱས། དབའས་དབྱི་ཚབ་ཟེར་དེ་རེད། ཉང་གི་དབའས་དབྱི་ཚབ་བྱས་བྱས་ཁོ་ཚོ་བཞི་རེ་ཞིག་འདུག་བ་བློན་ཆེན། ད་ཁོ་རྣམ་པས་ད་རྒྱལ་པོ་ཁྲི་འདོན་བྱས་བྱས་དེ་རེད། ད་བྱས་ཙང་ཀ་ད། ཁྱུང་པོ་སྤུངས་སད་ཡང་བསྐྱར་ག་པར་སླེབས་བསྡད་ཡོད་རེད་ཟེར་དུས་སྲོང་བཙན་སྒམ་པོའི་སྐུ་མདུན་ལ་སླེབས་བསྡད་ཡོད་རེད། དེ་ཚོ་གི་འདི་གྱོང་པོ་ཆབ་སྲིད་ཀྱི་སྟེང་ནས་དངོས་གནས་ཁོ་རང་གྱོང་པོ་ཡོང་མཁན་ཅིག་རེད། ཨ་ནི་འོ་ད་དེ་འདྲས་ཡིན་པའི་སྐབས་དེ་ལ་ཡང་ཁྱུང་པོ་སྤུངས་སད་ཀྱིས་ཐབས་ཇུས་ག་རེ་བཏང་པ་རེད། ད་ཁོ་རང་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དུས་བཙན་པོ་གི་མི་དང་མ་སོང་ན་སྤྱན་གཟིགས་ཚར་དགོས་ཀྱི་ཡོད་རེད་བ། ག་རེ་ཟེར་ན་བཙན་པོ་གིས་ཁྱེད་རང་ལ་གཟིགས་རྟོག་ཡག་པོ་ཡོད་ན་ཁྱོད་རང་གི་དབང་ཆ་དེ་རང་བཞིན་གྱིས་ཆེན་པོ་ཡོད་བསྡད་པ་ཅིག་ཡོང་གི་རེད་བ། བྱས་ཙང་ཁོ་རང་ག་རེ་བྱས་ད་དབའས་དབྱི་ཚབ་ཟེར་དེ་ད་ཁོང་རང་ཆ་བཞག་ན། ད་ལྟ་བློན་ཆེན་བཞི་འདུག་བ། བློན་ཆེན་བཞི་གི་ནང་ལས་རྗེས་ལས་ད་མི་ག་རེ་ཟེར་དགོས་རེད་པས། ད་ལྟ་དེ་གི་དེ་ཡིན་པ་ཡོད། ག་རེ་ཟེར་དགོས་རེད་པས། སྲོང་བཙན་དང་ཁོ་རང་ཚོ་དེ་གི་གང་ཟེར་དགོས་རེད་པས། དེ་བྱས་བྱས་ག་རེ་ཟེར་དགོས་རེད་པས། དེ་རེད་བ། བློན་པོའི་ནང་ལོགས་ལས་གལ་ཆེ་ཤོས་གསུམ་གྱི་ནང་ལས་གྱུར་བྱས་ཁོང་རྣམ་པ་ཨ་ནི་ག་རེ་ཟེར་དགོས་རེད་པས། ད་ལྟ། རིམ་པས་བཞུགས། དེ་འདྲའི་སྐབས་དེ་ལ་ཡང་བློན་པོ་གཅིག་ད་དེ་ཡིན་པ་ཡོད། ཉང་མང་པོ་བཞེས་ཟེར་དེ་རེད། དབའས་དབྱི་ཚབ་རྗེས་ལ་དགོངས་ཞུ་གནང་བསྡད་པ་རེད་བ། ཉང་མང་པོ་བཞེས་ཟེར་ཁོང་རང་ག་རེ་བྱས་པ་རེད་ཟེར་དུས་ད་རྗེས་ལ་ད་སྐབས་དེ་དུས་བློན་པོ་སྲོང་བཙན་སྒམ་པོ་རྒྱལ་པོ་སྲོང་བཙན་སྒམ་པོ་གི་གཟིགས་རྟོག་ཆེ་ཤོས་གནང་ས་གཅིག་དེ་ཨ་ནི་ཡང་བློན་པོ་གི་ནང་ནས་ཉང་མང་པོ་བཞེས་ཞང་སྣང་ཟེར་བྱས་བྱས་ད། ལྷག་བསམ་དཀར་པོ་འདི་འདྲ་ཡོད་ས་རེད་པ། འདི་འདྲ་ཡིན་པ་སོང་ཙང་ཨ་ནི་ཁོང་འདི་འདྲ་ཅིག་གནང་ཡོད་དུས་ད་རྗེས་ལ་ཡང་དབའས་དབྱི་ཚབ་ཀྱིས་དཀྲུག་དཀྲུག་བཏང་རྗེས་ཁོང་རྣམ་པ་གཉིས་འོ་ཡ་སོང་རྒྱལ་པོ་དང་བློན་པོ་གཉིས་དཀྲུག་རྗེས་ག་རེ་ཟེར་གྱི་ཡོད་རེད་ཟེར་ན་བློན་པོ་ཉང་ག་ཟེར་དགོས་རེད། ཉང་མང་པོ་བཞེས་ཀྱིས་ཨ་ནི་བཙན་པོ་བློ་ལོག་བཞག་ཟེར་རོ། འོ་ད་མ་ཉང་མང་པོ་བཞེས་ལ་མདུན་ལ་ག་རེ་རེད། བཙན་པོ་གིས་བཀའ་བཀྱོན་བཏང་གི་ཡོད་ན་ཉན་གི་མི་འདུག་ཟེར་རོ། ག་ཟེར་རྒྱལ་པོ་ལ་མ་བཀའ་བཀྱོན་ཁྱོད་རང་ལ་མ་རྒྱལ་པོ་གིས་བཀའ་བཀྱོན་གནང་གི་འདུག་ཟེར་རོ། དེ་འདྲ་དཀྲུག་བྱས། དེ་འདྲ་བྱེད་དུས་ཨ་ནི་རྒྱལ་པོ་གིས་མ་བློན་པོ་ཡར་སྐད་བཏང་དུས་ཡ་ཁོ་རང་ཡར་ཕོ་བྲང་ཤོག་ཟེར་དུས་ཉང་མང་པོ་བཞེས་ཀྱིས་སྤྱོད་པ་དེ་མ་ཟེར་ལོག་བྱས་ན་གི་འདུག་ཟེར་བྱས་བྱས་དེ་འདི་བྱེད་དུས་གང་ལྟར་ཁྱུང་པོ་སྤུངས་སད་ཀྱི་ཐབས་ཇུས་དེ་ཕྱིན་པ་རེད། བློན་པོ་དང་རྒྱལ་པོ་བར་དཀྲུག་དཀྲུག་བཏང་བྱས་དཀྲུག་བྱས་མཐའ་མ་དེ་གང་ལྟར་ཉང་མང་པོ་བཞེས་མཐའ་མ་དེ་ཧྲུབ་དེ་ལ་ག་རེ་བྱས་པ་རེད་ཟེར་ན་ཁོང་རང་དེ་བྱས་འདུག་བ། འཁོར་འདི་འདྲ་བྱས་བྱས་བཀྲོངས་ཤག་དེ་རེད། བྱས་ཙང་དེ་བྱས་བྱས་དེ་ཡང་བསྐྱར་ག་རེ་རེད་ཟེར་དུས་ཁྱུང་པོ་སྤུངས་སད་ཀྱིས་བྱས་པ་རེད། དེ་ཡིན་དུས་དཀྲུག་དཀྲུག་ཅིག་བཏང་བ་རེད། ད་དེའི་རྗེས་ལ་ད་རིམ་པས་མི་དུས་ཚོད་གང་ལ་གང་འཚམ་ཕྱིན་ཕྱིན་ཕྱིན་རྗེས་ད་ཁྱུང་པོ་སྤུངས་སད་ག་རེ་བྱས་པ་རེད་ཟེར་ན། བགྲེས་ཡོལ་བཏང་བ་རེད། ད་དེང་སང་ཡིན་ན་བགྲེས་ཡོལ་ཟེར་གྱི་རེད་བ། བགྲེས་ཡོལ་བཏང་རྗེས་གཙང་གི་དེ་འདྲ་ཁྲི་འབུམ་ཟེར་ཏེ་ད་གཙང་ཟེར་དུས་ཁྲང་ཁྲི་འབུམ་མ་རེད། དེ་འདྲ་ལྷ་རྗེ་གི་ཁྲི་འབུམ་ལས་ཁོ་ར་འདུག་སེ་བསྡད་ཀྱི་འདུག་བ། རྒན་ཡོལ་བྱས། དེའི་གོང་ལ་སུ་ཡོད་ཟེར་ན་དབའས་དབྱི་ཚབ་ད་མི་ཉང་ཕྱོགས་ལ་ཡིན་གྱི་རེད་པ། འོ་འདུག་སེ་ཁོང་རང་ཡང་ལྷོད་ལྷོད་བྱས་ད་བགྲེས་ཡོལ་དང་ཞུས། ཨ་ནི་ངའི་ཁྱིམ་རྒྱུད་ཀྱི་ད་བར་པའི་བཙན་པོ་ལ་ཡབ་ཡབ་མེས་གོང་མ་ནས་ཚང་མ་ལ་ངས་ང་ཚོ་ཁྱིམ་རྒྱུད་ཀྱི་བཙན་པོ་ཞབས་ཏོག་ཞེ་པོ་ཅིག་ཞུས་ཡོད། བློ་དཀར་དྲང་གཞུང་བྱས་གཞུང་དྲང་བྱས་བྱས་ཨ་ནི་ད་བཙན་པོ་རྣམས་ག་ཟེར་དགོས་རེད། ད་ལྟའི་ཆ་ལ་ང་རྒས་དེ་འདྲ་ཆགས་ཡོང་དུས་ད་བཙན་པོ་ཁྱུག་ཙམ་ཅིག་གང་ལྟར་གཟིགས་ག་ཕེབས་རོགས་གནང་བྱས་བྱས་དེ་འདྲ་བྱས་བྱས་ད་བཙན་པོ་གི་ཡིན་ན་མི་སྲོང་བཙན་སྒམ་པོ་ཞུ་དེ་རེད་འདུག་བ། ཐུགས་བློ་དཔེ་རྒྱ་ཆེན་པོ་ཡོང་མཁན་ཞིག་རེད་དུས་ཨ་ནི་གཟིགས་རྟོག་གནང་ག་མ་ཕེབས་དེ་འདྲ་བྱས་བྱས་ད་དེ་དུས་མནའ་བཞག་ཡ་རྡོ་ར་ཅིག་ལག་པ་ཁྱེར་ཅིག་མནའ་བཞག་ཡ་ཞིག་ཡོད་ས་རེད་ནམ་དེ་འདྲས་བྱས་ཏེ་བང་སོ་བརྩིགས་ཡས་དང་ཁོང་རང་གིས་དེ་འདྲ་བཞག་གི་བྱས་བྱས་དེ་འདྲས་བྱས་བྱས་ཡག་པོ་ཞེ་པོ་ཞིག་གནང་། དེ་འདྲའི་སྐབས་དེ་ལ་ཡང་ཁྱུང་པོ་སྤུངས་སད་དྲན་རྒྱག་དགོས་པོ་རྒན་གོག་རེད་དོ། དྲན་རྒྱག་དགོས་པོ་བྱས་བྱས་ག་བྱས་པ་རེད་ཟེར་ཏེ་ད་ཡ་ད་འདི་བྱས་བྱས། སྲོང་བཙན་སྒམ་པོ་བས་དེ་ང་ཚོ་ཞེ་པོ་ཅིག་བཙན་པོ་དང་ཁྲི་ལ་འཁོད་བྱས་ག་ལ་ག་ཚན་ཞིག་པ་རེད། ཡིན་པ་ཡིན་ན་ད་དུང་ང་ཚོ་གཙང་ལ་རྩ་བ་ཉིད་ནས་ཕེབས་ཐུབ་ཡོད་མ་རེད་ད་བར། བྱས་ཙང་ད་ང་ཚོ་ང་ཚོའི་ངོས་ནས་ང་ཡིན་པ་ཡིན་ན་ལ་བས་ཞེ་པོ་ལྷག་བསམ་པར་ཆོག་གི་བྱས་པ་ཡིན། ད་གཙང་ལ་ཞིག་ཕེབས་རོགས་གནང་བྱས་བྱས་སྲོང་བཙན་སྒམ་པོ་གདན་འདྲེན་ཞུ་ག་ཡིན་དུས་ཨ་ནི་ད་དང་པོ་དེ་བློན་པོ་བརྟག་དཔྱད་བྱེད་ག་བཏང་གི་འདུག་བ། དེང་སང་ཡིན་ན་དེ་ཡང་ཡོད་རེད་བ། ཨ་རི་གི་ཡིན་པ་ཡིན་ན་སྲིད་བློན་སྲིད་འཛིན་དེ་ཚོ་ འགྲོ་དགོས་ཡོད་ན་དང་པོ་ཁོ་ག་རེ་ཡོད་ཟེར་དུས་security clearance ཟེར་བྱས་ཁོ་བདེ་སྲུང་གི་མི་དེ་ཚོ་ཁྲིད་བྱས་ས་ཆ་དང་བརྟག་ཁྱི་ཁྲིད་ཚང་མ་བརྟག་དཔྱད་བྱེད་ཅིག་འདུག་བ། དེ་དང་གཅིག་པ་ཅིག་སྐབས་དེ་དུས་མེད་ད། ག་ཟེར་འོ་ད་ཁྱུང་པོ་སྤུངས་སད་དགོངས་པ་ཞུས་པའི་རྗེས་ལ། ཁྱུང་པོ་སྤུངས་སད་དགོངས་པ་ཞུས་པའི་རྗེས་ལ་འོ་ད་མགར་སྟོང་བཙན། རྒྱལ་པོ་མགར་སྟོང་བཙན་བློན་པོ་མགར་སྟོང་བཙན་ཁྱུང་པོ་སྤུངས་སད་ཀྱི་ཚབ་ལ་ཡར་སླེབས་འདུག་ག་བློ་ཐག་ཉེ་ཤོས་བྱས་བྱས་ཡར་སླེབས་རེད། བྱས་ཙང་དེ་འདྲ་ཡིན་དུས་ད་སྲོང་བཙན་སྒམ་པོ་གི་རྗེས་ལ་ད་ཁྱུང་པོ་སྤུངས་སད་དགོངས་པ་ཞུས་བྱས་གཙང་ལ་བསྡད་ཡོད་དུས་མར་མུམ་ཟེར་ནས་ད་ལྷ་རྩེ་ལ་རེད་བ། དེ་ད་མར་མུམ་ལ་ཡོད་དུས་ཨ་ནི་ག་བྱས་པ་རེད་ཟེར་དུས་མར་མུམ་མ་རེད་ཁྲི་སྦོམ་ལ་ཡོད་དུས་ཡར་སྐད་བཏང་བ་རེད། ད་རྟ་སྒ་བཏང་འདུག་བ། དེ་གི་ག་ཟེར། མགར་སྟོང་བཙན་གྱིས་རྟ་སྒ་བཏང་འདུག་ག་དེ་གི་སྲོང་བཙན་སྒམ་པོ་གིས་དེ་བཏང་གནང་དུས་དེ་ནས་ཡ་གི་ཁྱུང་པོ་སྤུངས་སད་ཀྱིས་ག་རེ་བཏིང་གི་ཡོད་རེད་ཟེར་དུས། བཙན་པོ་བཀྲོངས་ཡས་ཀྱི་འཆར་གཞི་བྲིས་བཞག་འདུག་བ། འོ་དེ་བྱེད་དུས་ད་མགར་སྟོང་བཙན་གྱིས་མཁྱེན་བྱས་ད་ཧོབ་ཐག་པ་བྲོས་ཡོང་། དེ་བྱས་པ་དེ་མར་མུན་གྱི་ག་ཟེར་ཡ་གི་ཁྱུང་པོ་སྤུངས་སད་ཀྱིས་ཧ་གོ། དེ་འདྲས་བྱས་བྱས་དེ་ནས་ཁོང་རང་གི་བུ་ཅིག་འདུག་བ། ག་ཟེར་རེད། བུ་ངག་རིག་ཆུང་ཡིན་ནི་པ་ཡོད་དེ་འདྲས་ཞིག་འདུག་བྱས་ཙང་ཁོ་ག་རེ་བྱས་པ་རེད། ཨོ་ད་ཁྱེད་རང་གི་བཙན་པོ་གིས་ཧ་གོ་ན་ད་ང་ཚོ་རྒྱལ་སྲིད་དང་བརྩེ་བ་ཏག་ཏག་བཟོ་གི་རེད། བྱས་ཙང་ང་ངོ་ལོག་པ་རེད། བཙན་པོ་ལ་ངོ་ལོག་པ་རེད། ངས་སྐད་ཅོག་བྱས་བྱས་ཁོ་རང་གི་སྐད་དེ་བྱས་འདུག་བུ་དེ་ཕ་རྒྱལ་པོ་གི་སྲོང་བཙན་སྒམ་པོའི་ཁྲི་ལ་ཕར་བཅར་བྱས། ཨོ་ད་ངའི་ཡབ་བས་དེ་བློ་ལོག་བྱས་ཨ་ནི་རྒྱལ་པོར་དེ་འདྲ་ཞིག་གི་འདུག་བྱས་ཙང་ཡབ་ཀྱི་དེ་ནི་ངའི་ཡབ་ཀྱི་སྐད་གཏུབ་པ་ཡིན། ད་ལྟ་ངས་དེ་ཁྱེར་ཡོད་ཟེར་བྱས་པ་དེ་འདྲ་ཅིག་སྐད་གཏུབ་པའི་ཞོ་ཞིག་དང་དེ་འདྲ་ཨོ་དེ་འདྲ་བྱས་བྱས་ག་རེ་བྱས་པ་རེད་ཟེར་དུས་ད་འདི་རེད། ག་རེ་ཟེར་དགོས་རེད་པས། ཐ་མ་དེ་ཨ་ནི་སྲོང་བཙན་སྒམ་པོ་གིས་ག་རེ་གནང་བ་རེད་ཟེར་དུས། གཟིགས་རྟོག་འདྲ་ཅིག་མར་གནང་རྗེས་ཁོ་ཚོ་གི་ཁྱིམ་རྒྱུད་གང་ཡང་གནང་མི་འདུག་ག་འོ་ད་བྱུང་རབས་མདོར་བསྡུས་དེ་རེད། ད་འདིའི་སྒང་ནས་ག་རེ་ཡོད་རེད་ཟེར་ན། ང་ཚོ་གི་ལས་ཟེར་ཅིག་ལྟ་ཡས་བྱས་ཡོད་རེད་བ། ད་ཆབ་སྲིད་ཆབ་སྲིད་རེད། ཡང་ལས་ཟེར་ལྟ་ཡས་ཡོང་དུས་ད་ལས་བྱེད་པ་ཆུད་མི་ཟ་བ་ཟེར་ཅིག་ཡོད་རེད། རྣམ་སྨིན་གྱི་དང་ལས་དེ་ལ་ཡང་གཉིས་འདུག་བ། རྒྱུ་མཐུན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་དང་རྣམ་སྨིན་གྱི་འབྲས་བུ་ཟེར་ཅིག་རྣམ་སྨིན་གྱི་འབྲས་བུ་དེ་ག་རེ་བ་རེད་ཟེར་དུས་ད་ཁོ་རང་གི་སྔོན་མ་ལྷ་རྩེ་གི་རྒྱལ་པོ་དེ་མར་མུན་བཀྲོངས་པ་རེད་བ། མར་མུན་སྐད་གཏུབ་པ་རེད། འོ་ད་མར་མུན་གཏུབ་བྱས་མར་མུན་གྱི་རྒྱལ་ས་དེ་ཁོ་རང་གི་ཁྱུང་པོ་སྤུངས་སད་ཀྱིས་བཟུང་བ་རེད། འོ་དེ་བཟུང་རྗེས་རྒྱལ་ས་འདི་གི་ནང་ལ་ཁོ་རང་གི་སྐད་ཤོར་བ་རེད། འོ་འདིར་ད་ཐ་མའི་ཁོ་མི་ཚེའི་ལོ་རྒྱུས་ཀྱི་སྡོམ་ཁོ་སྐད་གཏུབ་ཡས་ནས་འགོ་བཙུགས་རྗེས་སྐད་གཏུབ་ཡས་ནས་མཇུག་བསྡུ་ཡས་ཀྱི་གནས་སྟངས་འོ་དེ་ཆགས་ཤག་བྱས་ཙང་ཀ་བྱུང་རབས་ཀྱི་ནང་ནས་དེ་རེད། སྤྱིར་བཏང་གི་ད་ཁྱུང་པོ་སྤུངས་སད་ཟེར་དེ་མི་དེ་ཧ་ཅང་གི་ངན་པ། གཡོ་སྒྱུ་ཟེར་དགོས་རེད། ད་གཡོ་སྒྱུ་ཟེར་དགོས་རེད། འཁྲབ་ཐུབ་མཁན་ཅིག་རེད་འདུག་ག་འོ་དེ་རེད། བཙན་པོ་དང་བློན་ཆེན་བར་ལ་དཀྲུག་བྱས་པའི་བློན་ཆེན་སྐད་གཏུབ་དགོས་པའི་བློན་ཆེན་གྱི་གཏུབ་དགོས་པའི་དེ་འདྲའི་བཟོས་ཡོད་པ་གནས་སྟངས་དེ་རེད། ད་ག་ནང་བཞིན་ཡང་བློན་ཆེན་ངོ་ལོག་མཁན་དེ་ཚོ་གཏུབ་བྱས་བཙན་པོ་ལ་བློ་དཀར་པོ་བྱེད་ཡས་ཀྱི་གནས་སྟངས་དེ་འདྲ་བྱུང་ཞིང་། མདོར་ནས་བཤད་ན་གང་ལྟར་ཞི་རྒྱས་དབང་དྲག་ག་རེ་ཡིན་ན་བྱེད་ཐུབ་མཁན་མི་ཞིག་འོ་ད་དེ་འདྲ་ཞིག་རེད་དོ། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་བཙན་པོ་གི་མདུན་ལ་ཡ་གི་མགར་སྟོང་བཙན་མ་སླེབས་གོང་གི་བློན་པོ་དེ་རེད་དོ། བྱས་ཙང་ཁོ་རང་རྒན་ཡོལ་གྱི་ཟེར་དགོས་རེད། ད་དེང་སང་སྐད་ཆ་བཤད་ན་རྒན་ཡོལ་རེད་པ། འོ་དེ་འདྲ་བཞག་དུས་ཨ་ནི་མགར་སྟོང་བཙན་ཡར་ཕེབས་འདུག་བ། འོ་འདུག་བྱས་རྗེས་ད་ག་རེ་ཟེར་དགོས་རེད་པས། མི་ཚེ་ནང་ལོགས་ལ་ཁོ་རང་གི་མི་ཚེ་ནང་ལོགས་ལ་གང་ལྟར་ཆད་པ་ཆེན་པོ་ཅིག་ཡོད་བསྡད་པ་རེད། འོ་འདི་འདྲས་བྱས་རྗེས་ད་མི་གཅིག་གི་མི་ཚེ་གི་གོམ་པ་སྤོས་སྟངས་དེ་ཡང་མཚམས་རེ་འདི་འདྲའི་ནང་ལ་འགྲོ་གི་འདུག་ག་ད་གཅིག་ནས་ལས་ཡག་རེད། ད་གསོད་གཏུབ་ཟེར་དེ་ཚོ་སྐབས་དེ་དུས་སྤྱི་ཚོགས་ཀྱི་གནས་སྟངས་ནང་ལ་དེ་འདྲ་ཅིག་དགོས་ཀྱི་ཡོད་ཀྱི་རེད་བ། དགོས་ཀྱི་རེད། ཨ་ནི་ལས་ཀ་ཆེན་པོ་བྱེད་མཁན་ཟེར་དེ་སྐབས་རེ་ད་གོ་དེ་འདྲ་ཅིག་མང་ན་ཁོ་དུས་དང་དཔའ་བའི་ལམ་གོམ་པ་ཅིག་སྤོས་དགོས་ཀྱི་ཡོད་རེད། དེ་འདྲ་ཅིག་མེད་ན་དེ་རིང་གི་ཁྱུང་པོ་སྤུངས་སད་དེ་ལོ་རྒྱུས་ནང་ལ་འཁོད་ཀྱི་མ་རེད་བ། འོ་ད་འོ་ད་མདོར་ནས་བཤད་ན། གནས་སྟངས་དེ་འདྲ་ཞིག་རེད་ཤག་བྱས་རྗེས་འོ་ད་དང་པོ་དེ་གཅིག་བྱས། ད་དེ་ནས་ད་བུ་ཚོ་ཞིག་མ་བུ་ཚོ་ཀློག་ཆོག་པ་ཞིག་ད་ངས་དེ་ཞུ་ཡས་དེ་ག་རེ་ཟེར་ན་ཡང་ཁྱུང་པོ་སྤུངས་སད་ཟུར་རྩེ་ཟེར་དེ་ཁོ་ང་ཚོ་ཕྱོགས་ནས་ཆགས་ཀྱི་ཡོད་རེད། ངམ་རིང་ནས་རེད། ཨ་ནི་རྒྱལ་གཞིས་དེ་ད་ལྷ་རྩེ་དང་ངམ་རིང་གཏུགས་པ་རེད། ད་ག་འདུག་བཤད་ན་དེང་སང་སྐད་ཆ་བཤད་ན་རྒྱལ་པོ་གཉིས་རེད། བྱས་ཙང་ཁོ་གཉིས་གཏུགས་བྱས་མཐའ་མ་དེ་རྒྱལ་པོ་མར་མུན་གྱི་སྐད་གཏུགས་པ་རེད་བ། འོ་དེ་རྒྱལ་པོ་གཞིས་ཚང་མ་འཕྲོག་པ་རེད་བ། འོ་དེ་འདྲའི་ད་འདི་བར་བྱུང་བ་རེད། བྱས་ད་དེའི་དབང་གིས་གཙང་གི་ལོ་རྒྱུས་ཁོ་རང་ལ་འགྱུར་བ་ཅིག་ཕྱིན་བསྡད་པ་རེད་བ། ག་རེ་ཟེར་ན་ཁོ་རྒྱལ་གཞིས་ཚང་མ་ཡར་བསྡུས་བྱས་གནས་སྟངས་འདི་འདྲ་ཆགས་ཡོང་དུས་ད་སྐབས་དེ་དུས་ཀྱི་ང་རང་ཚོ་ཁོ་བཙན་པོའི་དུས་ཚོད་ཀྱི་སྤྱི་ཚོགས་དེ་ཡང་བརྟན་ལྷིང་མེད་བསྡད་པ་རེད་བ། དཔེ་ཞིག་བཞག་ན་སུམ་པ་དེ་ཚོ་དེ་རྗེས་ལ་བྱུང་རྒྱུ་དེ་འདྲ་རེད། སུམ་པ་ཟེར་དུས་ཁམས་ཕྱོགས་ནས་དེ་རྗེས་ལ་དབང་དུ་བསྡུས་རྒྱུ་ད་དེ་འདྲ་ཞིག་ཡིན་དུས་ས་ཆ་མང་པོ་ཅིག་ག་རེ་ཡོད་ཟེར་ན་མུ་མཐུད་ནས་ཁོ་ཅིག་ངོ་རྒོལ་དང་མ་སོང་ན་བཙན་པོ་ལ་རྒྱག་ཡས་ཀྱི་གོ་སྐབས་བྱུང་ན་རྒྱག་ཆོག་ཆོག་ཅིག་ནང་ལོགས་ཀྱི་བློན་ཆེན་ནང་ཁུལ་གྱི་བཙན་པོ་ལ་གོ་སྐབས་བྱུང་ན་ཅིག་ ང་ཚོ་ཚང་མ་སོང་ན་ཅིག་རྒྱབ་ནས་སོ་རྒྱག་ཆོག་ཆོག་དེ་འགའི་བྱས་ཙང་དཔེ་ཚ་ཤོས་དེ་ཁྱུང་པོ་སྤུངས་གསལ་གྱིས་བཏིང་གི་རེད་བ། ད་ཁྱུང་པོ་སྤུངས་གསལ་གྱིས་བཙན་པོ་བཀྲོངས་རྗེས་ཐ་ན་བོད་སྤྱི་ལ་དབང་བསྒྱུར་ཡས་ཀྱི་ཁོ་རང་བྱེད་དགོས་ཟེར་བ་གི་བསམ་བློ་ཡོད་སྲིད་ཀྱི་རེད་བ་ཁོ་རང་། འོ་བྱས་ཙང་དེའི་འདྲ་བོ་གི་ལོ་རྒྱུས་བྱུང་བསྡད་བ། འོ་ད་དེ་འདྲ་ཅིག་རེད་ཤག་བྱས་ཙང་ཀ་དེ་ད་ཁྱུང་པོ་སྤུངས་གསལ་ཟེར་དེ་འོ་མི་དེ་འདྲ་ཅིག་རེད། ལོ་རྒྱུས་སྟེང་ནས་མི་དེ་འདྲ་ཅིག་ཡིན་ས་རེད། ད་དེ་དག་ད་དུང་ཞིབ་ཕྲ་ང་མི་ཤེས། ད་ཞིབ་ཕྲ་ཞེ་པོ་ཞེ་པོ་ཡོད་ཀྱི་མ་རེད། ད་ག་ལོ་རྒྱུས་ནང་དུས་ཚོད་དུས་ཚོད་མ་གཏོགས། ད་དུང་ད་ཁོ་ལོ་རྒྱུས་ལ་ཚིག་ལ་ཚིག་བརྒྱབ་བྱས་ཡང་འགྲེལ་བ་རྒྱག་ཡོད་ན་དེ་འདྲ་ནི་ཡོད་རེད་པ། འོ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་བྱས་བྱས་ཞུ་ཡས་གཅིག་བྱས། ད་དེ་རིང་ལེའུ་གསུམ་པ་དེ་ད་ག་ས་རུས་རྒྱུད་ཀྱི་ནང་ལ་རེད། ལྷ་ཚོ་དང་ལྷ་ཡི་རིགས། ལྷ་རིགས་འཁོན་གྱི་གདུང་རྒྱུད། ལྷ་གི་རིགས་ཟེར་དེ་རེད། འོ་ད་དེ་ག་རེ་རེད་ཟེར་ན། དང་པོ་དེ་དེ་ཡང་ས་སྐྱ་འཁོན་གྱི་གདུང་རབས་བརྗོད་སྐབས་འོད་གསལ་ལྷའི་གདུང་རབས་ཟེར་ཞིག་འདུག་ལྷ་འོད་གསལ་ལྷ་ཡི་གདུང་རབས་ཟེར་ཞིག་ཡོད་ས་རེད། དེ་རེད། འཁོན་གྱི་གདུང་རབས། དཔལ་ལྡན་ས་སྐྱ་གདུང་རབས་ཞེས་གསུམ་ཡོད་པ་ལས་ཞེས་བྱས་གདུང་རབས་གསུམ་འདུག་བ། གཅིག་དེ་འོད་གསལ་ལྷ་ཡི་གདུང་རབས། འཁོན་གྱི་གདུང་རབས། དཔལ་ལྡན་ས་སྐྱའི་འཁོན་རིགས་བསྟན་པའི་སྲོག་ཤིང་ཟེར་དེ་འདྲ་ང་ཚོ་འདུག་ག་དེ་བྱས་ཙང་འདི་རེད། གཅིག་བྱས། འོད་གསལ་ལྷ་ཡི་གདུང་རབས་ནི་ཐུབ་པ་རིན་པོ་ཆེའི་རྒྱལ་ཚབ་འཇམ་པའི་དབྱངས་ཀྱི་རྣམ་པར་སྤྲུལ་པ་རྗེ་བཙུན་ས་སྐྱ་པའི་གདུང་རབས་རིན་པོ་ཆེ་དེ་ཉིད་ཐོག་མར་ལྷ་ལས་བབས་པ་ཡིན་ཏེ་ཟེར་བྱས་རྗེས་ད་རྗེ་བཙུན་ག་རེ་ས་སྐྱ་གི་གདུང་རབས་དེ། དེ་ཡང་གནམ་གྱི་ལྷ་རྗེ་གསུམ་བྱུང་བའི་ཆེ་བ། གནམ་ལྷ་སྤྱི་རིང་ཟེར། གནམ་གྱི་ལྷ་རྗེ་གསུམ་ཟེར་བྱུང་བར་ཟེར། དེ་ཇི་མ་ཇི་བཞིན་ངས་མི་ཤེས། བར་པ་གནམ་ལྷ་གཡུ་རིང་ཟེར་རོ། ཆུང་བ་གནམ་ལྷ་གཡས་ཟེར་བ་ཡིན་ནོ། དེ་རྣམས་ལ་མིའི་རྗེ། མིའི་རྗེ་ཞུས་པས། གནམ་ལྷ་དབུ་སེ་བྱོན་ནས་མིའི་རྗེ་མཛད་ཟེར། གནམ་ལྷ་དབུ་སེ་ཞེས་བྱོན་ནས་མིའི་རྗེ་བྱས་པ་རེད་ཟེར། དེ་ལ་སྲས་བཞི། སྲས་བཞི་བྱུང་སྟེ། སྲས་བྱི་ལི་སྤུན་བཞི་གྲགས་པ་དང་། དེ་རྣམས་ཀྱིས་གདོང་རུས་ཆེན་18་དང་། འཐབ་པའི་གྲོགས་ལ་གནམ་ལྷ་གཡུ་རིང་བྱོན་ཟེར། ད་གདོང་རུས་ཆེན་དང་འཐབ། ནང་ཁུལ་འཐབ་མི་འགྲོ་ག་ཞེས། གདོང་རུས་ཆེན་18་བཏུལ་ནས་བྲན་དུ་བྱས་པ་དང་། དེ་གནམ་ལྷ་གཡུ་རིང་གི་རྨུའི་བུ་མོ་རྨུ་བཟའ་ལྡེམ་བུ་ཁབ་ཏུ་བཞེས་པ་ལ་སྲས་བདུན་བྱུང་བ་ལས་ཟེར། མ་མུང་སྤུན་བདུན་དུ་གྲགས་ཟེར། སྲས་ཀྱི་བདུན་གདུང་རྒྱུད་དེ་འདྲ་ཅིག་རེད་ཤག་དེའི་གཅེན་དྲུག་ཡབ་དང་བཅས་པ་ལྷ་ཡུལ་དུ་གཤེགས་པ་དང་། ཆུ་ཤོད་མ་སང་ཅི་རྗེ་ཞེས་བྱ་བའི་ཐོག་ལྷ་འོད་ཅན་གྱི་བུ་མོ་ཐོག་ལྕམ་འུར་མོ་ཁབ་ཏུ་བཞེས་པའི་སྲས་ཐོག་ཚེ་དཔའ་བོ་སྟག་ད་ག་ཞིག་དེ་གོ་གི་ཟེར་ཡ་མི་འདུག་གང་ལྟར་ད་ཡ་མ་གི་དེ་རེད་ཤག་རུས་རྒྱུད་ཅིག་གདུང་གི་ཅིག་ལྷ་གི་རིགས་དེ་འོད་གསལ་ལྷ་ཡི་བརྒྱུད་པ་དེ་ཕལ་རེ་ཅིག་རེད་ཤག་དེས་ཀླུའི་བུ་མོ་ཀླུ་ལྕམ་གྲ་མ་ཁབ་ཏུ་བཞེས་པའི་སྲས། ཀླུ་རྩ་ལྟ་བུ་འོད་ཅན་དང་། དེས་མོན་བཟའ་མཚོ་མོ་རྒྱལ་ཁབ་ཏུ་བཞེས་པའི་སྲས་གཡའ་དང་སྤང་གི་མཚམས་སུ་སྐྱེས་པའི་མིང་ཡང་གཡའ་སྤང་སྐྱེས་སུ་བཏགས་སོ། ད་གཡའ་དང་སྤང་གི་ད་དེ་འདྲའི་གི་རིགས་མང་པོ་ཅིག་ཡོད་ས་རེད། དེ་རྣམས་ལ་ལྷའི་གདུང་རབས་ཞེས་ཟེར་རོ། ལྷ་ཡི་གདུང་རབས་ད་མཚན་བཏགས་སྟངས་ཅིག་རེད་ཤག་ད་དེ་ཚོ་གྲས་དེ་ང་ཚོ་མང་པོ་གི་ལོ་རྒྱུས་ཟེར་དགོས་རེད་པས། མཚམས་རེ་ཡང་འདི་ལ་ཡང་ང་ཚོ་གི་དེ་ཡོད་རེད་པ། འཇིག་རྟེན་ཤ་གཟུགས་མིག་གི་ལྟ་སྟངས་ཟེར་ཅིག་དང་། ཡང་ཤེས་པ་གི་ལྟ་སྟངས་ཟེར་ཅིག་ད་འདི་ག་སོགས་རེད། དེ་གཉིས་ཡོད་རེད་པ། ཆོས་ཕྱོགས་ཀྱི་ལྟ་སྟངས་ཅིག་དེ་ཡིན་དུས་ང་ཚོ་ཇི་མ་ཇི་བཞིན་ངས་ཤེས་ཀྱི་མི་འདུག་ལྷ་རིགས་འཁོན་གྱི་གདུང་རྒྱུད་གཡས་རུ་བྱང་གི་ཁུལ་དུ་གྱེས་པའི་སྐོར་ལ། ལྷ་རིགས་འཁོན་གྱི་གདུང་རྒྱུད་ད་གདུང་རྒྱུད་ལྷ་རིགས་ཀྱི་འཁོན་གྱི་གདུང་རྒྱུད་ཡ་ནི་མ་ཡོང་རབས་སྐོར་དེ་འདྲ་ཅིག་བྱས། འོ་ཡ་ད་དེ་ཡོང་ན་གཡས་རུ་བྱང་ཟེར་དུས་ད་ཡ་རེད། ལྷ་ང་ཕུན་སུམ་ཚོགས་ལས་ག་འདྲ་ཡོང་པའི་སྐབས་ལ་རྒྱ་བོད་ཡིག་ཚང་ཆེན་མོ་དེ་ལས་ག་འདྲ་དགོས། འཁོན་གྱི་གདུང་རྒྱུད་རིན་པོ་ཆེ་འདི་ཉིད་ཐོག་མར་འོད་གསལ་གྱི་ལྷ་ལས་བབས་པར་བཞེད་དེ། དང་པོར་ས་གཙང་གནས་ཐོག་ལ་ལ་སྟོད་མངའ་རིས་ཀྱི་ས་ཆར་གནམ་ནས་ལྷ་རྗེ་གསུམ་བྱ་བ་བྱོན། འོ་ད་དང་པོ་ལྷ་རིགས་ཀྱི་རིགས་དེ་དང་པོ་ག་ནས་བྱུང་བ་རེད་ཟེར་དུས་ད་ས་གཙང་བ་ས་མཐོ་གཙང་བ་དེ་གར་ཞུ་དགོས་རེད། མངའ་རིས་ཀྱི་ས་ཆར་གནམ་ནས་ལྷ་རྗེ་གསུམ་ཟེར། ལྷ་རྗེ་ཟེར་དུས་སྐུ་མཆེད་ཟེར་གྱི་ཡོད་ཟེར། དེ་འདྲས་གསུམ་བྱོན་པ་རེད་ཟེར་དང་། ལ་སྟོད་གཉན་རྩེ་ཐང་གི་ཡ་བྱང་ཡུལ་གྱི་དགེ་རྒྱས་ཚངས་པར་གཟིགས་ཏེ་ཡུལ་དེ་བཟུང་། འོ་ད་ལ་སྟོད་གཉན་རྩེ་ཐང་ཟེར་ཞིག་འདུག་འོ་དེ་ཨ་ནི་འདུག་བཟུང་བ་རེད། འཁོན་གྱི་ཡུལ་ལ་མངའ་བ་ས་ཡུལ་མངའ་བ། སྡེ་མང་ག་ས། འཁོན་གྱི་ཡུལ་ལ་མངའ་བ་ཡིན་ནོ་ཞེས་བྱུང་བ་ཡིན་ནོ་ས། ད་དེ་ཡ་ཡིན་ས་རེད། དང་པོ་བྱུང་ས་དེ། འོ་བྱས། འཁོན་གྱི་ཡུལ་ལ་མངའ་བ་ལ་སྟོད་གཉན་རྩེ་ཐང་ཞེས་པ་ནི་ལ་སྟོད་བྱང་གི་མུའུ་ལུང་པའི་མུའུ་རྟ་མོ། འོ་ད་ག་ས་འདི་རྟ་མོ་ཤར་གཉན་རྩེ་གྲོང་ཟེར་དེ་རེད་གསུང་གི་འདུག་འོ་བྱས་ཙང་ད། འོད་གསལ་ལྷ་ཡི་འཁོན་གྱི་བརྒྱུད་པ་དེ་དང་པོ་ཁོ་རང་ཆགས་ས་དེ་ག་ནས་བྱུང་བ་རེད་ཟེར་དུས་དེང་སང་བཤད་ན་འོ་ད་དེ་རེད་འདུག་ལ་སྟོད་བྱང་གི་མུའུ་ལུང་པའི་ཕུ་རྟ་མོ་ཤར་ཟེར་དེ་ནི་རྟ་ཤར་ཟེར་དེ་མི་འདུག་རྟ་ཤར་ཟེར་ན་ནི་ཡག་རེད་པ། གཉན་རྩེ་གྲོང་ཚོ། འོ་བྱས་བྱས་མུའུ་ཕྱོགས་ནས་གཉན་རྩེ་གྲོང་ཚོ་ཟེར་དེ་ན་རེད་གསུངས་པ་རེད། ད་དེ་རེད་འོད་གསལ་ལྷ་ཡི་དེ་བརྒྱུད་པ་དེ། དེ་ཡང་དཔལ་ལྡན་ས་སྐྱ་པའི་འཁོན་གྱི་གདུང་རབས་ལས་ས། འཁོན་ཤེས་རབ་ཡོན་ཏན་ལ་སྲས་གཉིས་འཁྲུངས་པའི་ཆེ་བ་འཁོན་ཡོན་ཏན་ཚུལ་ཁྲིམས་རྒྱལ་པོ་ཡིན་པ་དང་། ཆུང་བ་ཁབ་སོ་རྟ་ཐོག་ཏུ་བྱོན་ས། འཁོན་ཤེས་རབ་ལ་སྲས་གཉིས་འཁྲུངས་པ། འཁྲུངས་པའི་ཆེ་བ་དེ་འཁོན་ཡོན་ཏན་ཚུལ་ཁྲིམས་ཟེར་ཅིག་བྱས། འོ་ཡ། ཆུང་བ་དེ་ག་འདྲ་ཅིག་ཆུང་བ་ཁབ་སོ་རྟ་ཐོག་ཟེར། དེང་སང་ལྷ་རྩེ་རྫོང་ཁོངས་རྟ་ཐོག་གྲོང་ཚོ་ཟེར་དེ་ལ་ཡང་བྱོན་པ་རེད་བྱས་བྱས་དེ་འདྲ་ཞིག་འདུག་དེར་ཡང་འཁོན་ཅི་རིགས་པ་འཕེལ་བ་དང་། དེ་ནས་གཡས་རུ་བྱང་དུ་གྱེས་པའི་འཁོན་ཚོའི་སྡེ་མང་དུ་ཡོད་དོ་ཞེས་བྱུང་བ་ལྟར། འཁོན་ཤེས་རབ་ཡོན་ཏན་གྱི་སྲས་ཆུང་བ་ཁབ་སོ་རྟ་ནག་སྟག་ཏོ་དེ་དེང་གི་ལྷ་རྩེ་རྫོང་ཁབ་སོར་བྱོན་པ་ལ་སྟོད་བྱང་གི་འཁོན་ཚོའི་སྡེ་རྣམས་བྱུང་། འོ་ད་ལ་སྟོད་བྱང་གི་འཁོན་གྱི་སྡེ་དེ་སྤྱིར་བཏང་གི་བྱུང་རབས་བཤད་སྟངས་གཅིག་དེ་མོན་གྱི་དེ་ནས་བཤད་ཡིན་པ་ཡིན་ན། གཙོ་བོ་དེ་ག་དེ་རེད་ཟེར་ན་ལྷ་རྩེ་ནས་འགོ་བྱུང་བྱས། ད་ད་ལྟ་འཁོན་གྱི་གདུང་རབས་དེ་དེ་ནས་བྱས་བྱས་ལྷ་རྩེ་ཕྱོགས་ནས་མར་བྱུང་བ་ཅིག་རེད་འདུག་ག་འོ་ད་མཁྱེན་དགོས་ཡ་གཅིག་དེ་རེད་ཤག་དེ་མ་གཏོགས་མང་པོ་ཅིག་ཡ་ནི་མར་ངས་ཕྱི་མ་ཇི་བཞིན་མགོ་ཚོས་གི་མི་འདུག་འོ་བྱས། དེ་ལས་གྱེས་པའི་ལྷ་རྩེའི་རྟ་ཐོག་དང་གྲོང་པ། གྲོང་པ་ལྷ་རྩེ་ཟེར་དེ་རེད་བ། ཟླ་ཚང་ཟེར་གཡའ་ལུང་དང་མདོག་གཞུང་དང་བཅས་པར་འཁོན་ཚོ་སྡེ་བརྒྱད་དུ་གྲགས། འཁོན་གྱི་ཚོ་སྡེ་དེ་ཡང་ཤུགས་ཆེན་པོ་རེད་འདུག་ག་ད་འཁོན་གྱི་མི་རྒྱུད་དེ་ག་བ་ག་བ་དེང་སང་ཡང་ཡོད་ཀྱི་རེད། ལྷ་རྩེ་གི་རྟ་ཐོག་ཟེར་བྱས། གྲོང་པ་ཟེར་རོ། ཟླ་ཚང་ཟེར་རོ། གཡའ་ལུང་ཟེར་རོ། མདོག་གཞུང་དང་བཅས་པ་འཁོན་གྱི་ཚོ་སྡེ་བརྒྱད་ཡོད་རེད། འོ་ད་དེ་འདྲ་ཞིག་རེད། དེ་ཡང་མདོག་གཞུང་གི་འཁོན་རྒྱུད་དག་ལས་ས་སྐྱ་པཎ་ཆེན་གྱི་ཡབ། པཎ་ཆེན་འོད་པོ་ཆེ་བཙུན་མོ་གཉིས་ཡོད་པ་ལས་ཆུང་བ་དེ་སྟག་སྡེ་རོང་རྒྱུད་བཟང་ས། ཕ་མིང་ཟངས་ཀྱི་ཇོ་སྲས་ཁབ་ཏུ་བཞེས་པའི་སྲས་ཆུང་སློབ་དཔོན་བསོད་ནམས་རྒྱལ་མཚན་ཤིང་ཕོ་འབྲུག་གི་ལོ་ས། 1184་གཡས་གཡོན་དུ་བྱང་གི་སྐྱ་བོ་ཁ་གདངས་སུ་འཁྲུངས་ས། འོ་ད་འདི་ང་ཚོ་རྣམ་པ་ཚོ་གི་མཁྱེན་ད་རེད། དེའི་ནང་ལ་ག་རེ་ཡོད་ཟེར་ན། ས་སྐྱ་པཎྜི་ཏ་དང་། ས་སྐྱ་པཎ་ཆེན་དང་། ད་ལྟ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་གཉིས་ཀྱི་སྐུ་མཆེད་རེད་འདུག་ག་འཁོན་གྱི་འབྲེལ་བ་ཞིག་ཡོད་བསམ་སོང་། སྐུ་མཆེད་བྱས་བྱས་བྱས་ཙང་། ས་སྐྱ་པཎ་ཆེན་ཐེངས་མ་གཅིག་སྐྱིད་རོང་ལའི་ཕྱོགས་ལ་ཕེབས་དུས། ད་ལྟ་དེ་གང་ཟེར། འགྲོ་མགོན་ཆོས་རྒྱལ་འཕགས་པ་དགུང་ལོ་དྲུག་པ་རེད་ཟེར་གྱི་གོ་སོང་བསམ་སོང་། ད་ཕ་འདྲ་ཞིག་འདུག་གང་ས་གང་ལ་ཁྲིད་གནང་གི་ཡོད་ཟེར་བ། དེ་འདྲ་ཞིག་འདུག་བ། བྱས་ཙང་ཀ་ད་དེ་རེད། འབྲེལ་ལམ་འདི་ཁོང་ཚོ་རྣམ་པ་སྐུ་མཆེད་ཡོང་སྟངས་ཀྱི་དེ་འདྲ་ཞིག་ཡིན་ས་རེད། བྱས་ཡང་མདོག་གཞུང་གི་འཁོན་རྒྱུད་དག་ལས་ས་སྐྱ་པཎ་ཆེན་གྱི་ཡབ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ཡབ་དེ་སུ་རེད་ཟེར་ན། པཎ་ཆེན་འོད་པོ་ཆེ། རྒྱུད་ལས་མ་ནི་ར་མདོག་གཞུང་གི་འཁོན་རྒྱུད་ལས་ཟེར་ད་གཉིས་ཡོད་པ་ལས། འོ་ད་དེ་ནི་ཆུང་བ་སྟག་སྡེ་རོང་རྒྱུད་བཟང་དང་ཕ་མིང་ཟངས་ཀྱི་ཇོ་སྲས་སློབ་དཔོན་བསོད་ནམས་རྒྱལ་མཚན་གཡས་རུ་བྱང་གི་ཁོ་བོ་ཁ་གདངས་སུ་སྐུ་འཁྲུངས་པ་རེད་བྱས་བྱས་ཁོང་གི་ཡབ་དེ་རེད་ཤག་འོ་དེ་བྱས། ད་ནི་དགུང་ལོ་56་པ་ས་མོ་ལྕགས་ཀྱི་ལོ་1239་གཡས་རུ་མདོག་གི་དཔའ་རིར་སྐུ་གཤེགས་སོ་ས། གཡས་རུ་མདོག་ཟེར་ད་དེ་ཡབ་དེ་ཡིན་གྱི་རེད། བྱས་ཙང་མདོག་གཞུང་གི་སྤང་རི་ཟེར་འགའ་ཤས་པག་རི་ཡང་འདུག་འགའ་ཤས་ལ་དཔའ་རི་གཉིས་འདུག་འགྲོ་མགོན་འཕགས་པ་ད་འགྲོ་མགོན་ཆོས་རྒྱལ་འཕགས་པ་རེད། ཤིང་མོ་ལུག་དེ་1235་རུ་གི་ཟླ་བ་གསུམ་པའི་ཚེས་6་ལ་གཡས་རུ་ངམ་རིང་གི་ཀླུང་ཁུང་དུ་སྐུ་འཁྲུངས་ས། ཀླུང་ཁུང་ཟེར་གྱི་འདུག་འོ་ད་ཀླུང་ཁུང་ཟེར་དེ་དེང་སང་ག་བ་སླེབས་ཀྱི་ཡོད་རེད་ཟེར་ན། ཞུ་ཨ། དཔལ་ལྡན་ས་སྐྱའི་འཁོན་གྱི་གདུང་རབས་ག་ཟེར་བ་རེད། ད་དེ་ཀླུང་ཁུང་ཟེར་དེ་ག་ན་ཡིན་མི་ཤེས། ཡིན་པ་ཡིན་ན་འཁྲུངས་ས་ངོ་མ་ངམ་རིང་རང་རེད་གསུང་གི་འདུག་བ། འགྲོ་མགོན་ཆོས་རྒྱལ་འཕགས་པ་གི་འཁྲུངས་ཡུལ་དེ། ཀླུང་ཁུང་དུ་འཁྲུངས་ས། གཅུང་འགྲོ་མགོན་ཕྱག་ན་རྡོ་རྗེ་ས་མོ་ཕག་གི་ལོ་ལ་འགྲོ་མགོན་ཕྱག་ན་དེ་རྗེ་བཙུན་ག་ཟེར་འགྲོ་མགོན་ཆོས་རྒྱལ་འཕགས་པ་གི་སྐུ་མཆེད་ཆུང་བ་དེ་རེད་བ། 1239་ལ་གཡས་རུ་མདོག་གི་གད་མོ་ལོར་འཁྲུངས་ས། མདོག་གཞུང་འཁྲུངས་ཡིན་ས་དེ་རེད། ཞེས་སོགས་བྱུང་བ་ལས་ཤེས་སོ། མདོར་ན་ས་སྐྱ་ལྷ་ཁང་བླ་བྲང་གི་གདུང་རྒྱུད་ཡང་དེ་ལས་གྱེས་པའོ་ཞེས་བྱས། ད་བླ་བྲང་གི་གདུང་རྒྱུད་དེ་མ་ནི་ཡར་གྱེས་དོ། མདོག་གཞུང་དང་ལྷ་རྩེ་ཕྱོགས་ནས་མར་རེད་ཤག་ང་ཚོ་མང་པོ་ཅིག་མ་ནི་ཡར་བྱས་དེ་རེད་བ། བྱང་པའི་རྒྱུད་པ་དེ་ག་རེ་བྱས་བྱུང་བ་རེད་ཟེར་དུས། སྟོབས་ཤུགས་དང་མ་སོང་ན་ས་སྐྱ་ནས་ཡར་གང་ལ་གང་འཚམ་བྱུང་བསྡད་པ་ཅིག་འདུག་ག་བྱང་ད། ད་དེའི་ནང་ནས་ད་ལྟ་མར་ས་སྐྱ་གི་འཁོན་གྱི་རྒྱུད་པ་དེ་ཡང་དེ་ནས་མར་བྱུང་བསྡད་པ་ཞིག་འོ་དེ་འདྲས་ཡོད་རེད་བ། འོ་བྱས། ད་དེ་ནས་བྱས། དེ་ཡང་མདོག་གཞུང་གི་འཁོན་རྒྱུད་ལས་ས་སྐྱ་པཎ་ཆེན་གྱི་འོ་བྱས། ད་དེ་འདྲས་བྱས་བྱས། ད་གཙོ་བོ་དེ་དེ། འབུམ་མཚོ་དང་མདོག་གི་དཔལ་རི་ཞེས་པ་དེང་ངམ་རིང་རྫོང་ཆུ་འོག་ཤང་མདོག་ལ་སྟག་ལ་གྲོང་ཚོའི་ཕུར་ཡོད་པའི་དཔལ་རི་འབྲོག་པ་དང་ངམ་རིང་ཀླུང་ཁུང་ནི་ད་ལྟའི་ངམ་རིང་རྫོང་གནས་ཡུལ་ས། ངམ་རིང་ཀླུང་ཁུང་ཟེར་དེ་ད་ལྟའི་ངམ་རིང་རྫོང་གནས་ཡུལ་དེ་རེད་ཤག་མདོག་གི་གད་ལོ་ནི་ངམ་རིང་རྫོང་ཆུ་འོག་ཤང་བསམ་གྲུབ་གྲོང་ཚོའི་ཤར་ངོས་སུ་ཡོད་པའི་གད་ལེ་ཞེས་པའི་གྲོང་གཅིག་པ་དེ་རེད། བྱས་ཙང་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཁོང་གི་གཅུང་རྣམ་པ་གཉིས་དེ། ཕྱག་ན་ག་རེ་འགྲོ་གི་དེ་ཡིན་པ། ཁོང་རྣམ་པ་གཉིས་སྐུ་མཆེད་རེད་འདུག་བ། གཅེན་གཅུང་བྱས་ཡིན་པ་ཡིན་ན་འཁྲུངས་ཡུལ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ངམ་རིང་རང་ལ་འཁྲུངས་པ་གཅིག་བྱས། ཀླུ་འགུག་ཟེར་དེ་ངམ་རིང་རང་ལ་རྫོང་ཁོ་རང་ནས་རེད་འདུག་བ། གཅིག་བྱས། འོ་ཁོང་གཅིག་དེ་ག་ལོ་ཟེར་དེ་མ་བྱས་རྗེས་ག་རེ་ཆུ་འོག་གི་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་འོ་ད་དེ་གནས་སྟངས་གཅིག་འདུག་ད་དེ་ནི། འོ་ཡ། ད་མང་མགར་གྱི་མང་མགར་དང་མང་དང་མང་མགར་གྱི་རྒྱུད་པ་དེ་རེད། ད་མང་དེ་མང་ཚེ་མང་ལྷ་རྩེ་ཤོར་འདུག་བ། སྤུར་རྒྱལ་བཙན་པོའི་རུས་རྒྱུད་ཁྲོད་མང་གི་ཚོ་བ་ཡོད་པ་ནི་ཆུ་ལ་སྡེ་བརྒྱད་ཀྱི་ནང་ཚན་སྡེ་དྲུག་པོ་རྣམས་གཞུང་བཙན་གྱི་བཙུན་མོ་སྲས་གཉེན་མང་པོ་ཞེས་བྱུང་བ་དང་། ཏུན་ཧོང་ནས་ཐོན་པའི་བོད་ཀྱི་ལོ་རྒྱུས་ཡིག་ཆ་ལས་བཙན་པོ་རིམ་བྱུང་གི་ལོ་རྒྱུས་བརྗོད་སྐབས། དབའས་དབྱི་ཚབ་དང་ས་ཚེ་དཔོན་ནག་སེང་གཉིས་བཙན་པོའི་སྤྱན་འདྲེན་ནོ། ཆུ་བོ་ནི་རབ་ཏུ་བསྟོད་དོ་ས། དགྲ་ལྷ་ནི་དབྱི་རུ་བཏིང་ངོ་། ཁ་ཟས་མཁར་ཡུལ་ན་ད་དེ་འདྲ་ཞིག་འདུག་མང་པོ་ཞིག་ཡིག་རྙིང་རེད་ཤག་ཞེས་བྱུང་བ་དང་། དེ་བཞིན་བློན་པོ་མྱང་ཚེ་སྐུའི་བུ་མང་པོ་ཅིག་བཞག་ན། སྲོང་བཙན་གྱི་བློན་དང་རྒྱན་མང་པོ་ཅིག་བཞེས་པ་དང་། སྲས་གུང་སྲོང་གུང་བཙན་གྱི་ཨ་ཤ་ས་མང་པོ་ཅིག་ཁྲི་ཁབ་ཏུ་བཞེས་ཞེས་པ་ལས། སྲས་མང་སྲོང་མང་བཙན་འཁྲུངས་པ་སོགས་གནའ་དུས་འཚོ་བའི་ཁྲོད་མང་གི་རུས་ཚོ་ཞིག་ཡོད་པ་ཁ་ཚོན་བཅད་ནས་ཤོད་ཐུབ་པ་འདུག་བྱས་ཙང་མང་སྲོང་མང་བཙན་ཟེར་གྱི་མང་དེ་ཡང་རུས་ཚོ་ཞིག་རེད་འདུག་བ། བྱས་ཙང་ཀ་མང་ཟེར་གྱི་དེ་ད་ལྟ་མང་སྲོང་མང་བཙན་གྱི་ད་ཏུན་ཧོང་གི་ཡིག་རྙིང་འགའ་ཞིག་ནང་མ་དྲངས་པ་དེ་ཚོའི་ནང་ནས་གཙོ་བོ་དེ་སྒྲུབ་བྱེད་དེ་མང་སྲོང་མང་བཙན་གྱི་རུས་རྒྱུད་དེ་སྒྲུབ་ཀྱི་ཡོད་པ་འདྲ། འོ་དེ་འདྲ། ཡོད་རེད་ཟེར། མང་སྲོང་མང་སོགས་གནའ་དུས་འཚོ་བའི་དེ། དེའི་དུས། དེའི་རུས་ཚོའམ་རུ་ལག་ཅིག་དེང་གི་གཙང་སྟོད་ལྷ་རྩེ་ཁུལ་དུ་གཏན་སྡོད་བྱེད་ཀྱི་ཡོད་པར་སྣང་ངོ་། ད་མང་སྲོང་མང་བཙན་ན་དེའི་སྐབས་ཀྱི་རུ་ལག་ཟེར་ན་འདྲ། རུ་ལག་ཟེར་དུས་སྤྱིར་བཏང་གི་རུ་ཟེར་ན་དམག་གི་དོན་དག་ཅིག་རེད་པ། དེ་ཚོ་གི་ད་ཚོགས་སྡེ་ཞིག་ཟེར་མ་འགྲོ། འོ་ཟེར་གང་ལགས་ཤེ་ན་ད་ལྟའི་ལྷ་རྩེ་རྫོང་གི་མངའ་ཁུལ་དུ་མང་མགར་ཞེས་པའི་ས། མང་མགར་ཞེས་པའི་ཡུལ་ལུང་ཞིག་ཡོད་པ་མ་ཟད། ཡུལ་དེ་ནི་བོན་བོད་གཉིས་ཀས་གནའ་བོའི་དུས་ནས་རྩ་ཆེའི་གནས་ཤིག་ཏུ་བརྩི་བཞིན་ཡོད་པ་ལོ་རྒྱུས་ཡིག་ཆ་ཁག་ལས་མཐོང་ཐུབ། ད་བན་དང་བོན་པོ་གཉིས་ཀ་གི་ནང་པ་དང་ད་བྱས་ཙང་ང་ཚོ་བོན་གྱི་འདུ་གནས་37ཟེར་གྱི་ང་ཚོ་ཕྱོགས་ལ་སྔོན་མ་འདུག་ག་འདི་ཚོ་ཆགས་ཡོད་དུས་ཙང་ནས་ད་དེ་གི་ཤུགས་རྐྱེན་དེ་ཤུགས་རྐྱེན་ཟེར་ཡ་རེད། གནའ་ཤུལ་གྱི་དེ་ག་ས་ག་ལ་ཡོད་བསྡད་པ་ཅིག་འོ་དེ་མང་མགར་གྱི་སྐབས་ནས་ཡོད་རེད་ད་དེ་ན། དེ་ཡང་རྗེ་མུ་ཁྲི་བཙན་པོའི་སྐབས་བོད་རུ་བཞིར་ས་བོན་གྱི་འདུ་གནས་37ཞེས་གྲགས་སྐབས་མང་མགར་རྡོ་ཕུག་ཅེས་དང་། ཡང་གྲི་གུམ་བཙན་པོའི་སྐབས་བོན་མཐའ་བཞིར་བསྐྲད་པའི་སྐོར་ལ། འོ་ཡ་ད་དེ་ནས་མུ་ཁྲི་བཙན་པོའི་སྐབས་ལ་བོད་རུ་བཞི་གི་ནང་ལོགས་ལ་བོན་གྱི་འདུ་གནས་37ཟེར་འགྲོ། ད་ག་ནང་བཞིན་གྲི་གུམ་བཙན་པོའི་སྐབས་ལ་ཡང་བོན་མཐའ་བཞིར་བསྐྲད་པའི་སྐོར་ཟེར་དུས་བོན་པོ་ཏག་ཏག་ཟེར་དུས་ཟེར་གྱི་ཡིན་ཟེར། འོ་དེ་གཡུང་དྲུང་བོན་གྱི་སྒྲ་གྲགས་པ་རིན་པོ་ཆེ་གླིང་གྲགས་ལས། དེ་ལྟར་རྒྱལ་བློན་རྣམས་གྲོས་བྱས་པ་དེ་རིག་འཛིན་རྣམས་ཀྱི་ཐུགས་ལ་ཤར། ལྟས་ངན་པ་དང་ནམ་མཁའ་ལ་སྒྲ་མི་སྙན་པ་བྱུང་ནས་བོན་གྱི་བསྟན་པ་ལ་ངན་པར་དགོངས་ཏེ། མང་མཁར་ལྕགས་འཕྲང་དུ་གཏོང་རྒྱུ་མན་ཆད་རིག་འཛིན་རྣམས་ཚོགས་ནས་བཀའ་གྲོས་ཟེར་གྱི་ད་དེའི་འོག་ལ་ག་རེ་ཟེར་བ་རེད། ཐུགས་ལ་ག་རེ་ཤར་བ་རེད་ཟེར་ན་རྒྱལ་བློན་རྣམས་གྲོས་བྱས་རྗེས་ལྟས་ངན་པ་དང་ནམ་མཁའ་ལ་སྒྲ་མི་སྙན་པ་བྱུང་ནས། ད་ནམ་མཁའ་ལ་སྒྲ་ག་རེ་གྲགས་ཡོད་ན་འབྲུག་སྒྲ་གྲགས་ཡོད་ཀྱི་རེད་ཟེར་བ་དེ། བོན་གྱི་བསྟན་པ་ལ་ངན་པར་དགོངས་ཏེ། མང་མཁར་ལྕགས་འཕྲང་དུ། འོ་ད་དེ་ཡག་པོ་ཞིག་མེད་ཙང་བོན་གྱི་བསྟན་པ་ལ་མང་མཁར་ལྕགས་འཕྲང་ཟེར་དེ་ལ། གཏོང་རྒྱུ་མན་ཆད་རིག་འཛིན་རྣམས་ཚོགས་ནས་བཀའ་གྲོས་ཟེར་ད་ག་ཅིག་གཏོང་རྒྱུ་ཟེར་ན་མི་ཤེས་ག་རེ་ན། གནས་དེ་གཙང་སྟོད་ལྷ་རྩེ་ཁོངས་ཀྱི་མང་མཁར་ཡིན་པ་ནི་རུ་ལག་ཞེས་བྱུང་བ་ལས་ཤེས་ནུས་ཀྱི་ཡོད་རེད་ཅེས་བྱས་ད་བོད་འདི་རེད། བོད་གནས་ཀྱི་འདུ་གནས་ཅིག་ཡིན་པ་འདི་རེད། དེ་བཞིན་ཁྲི་ལྡེ་སྲོང་བཙན་གྱི་བཙུན་མོ་འབྲོ་བཟའ་ལྷ་རྒྱལ་མང་པོ་ཅིག་མཚན་བཞེས་ལ་རྒྱལ་རབས་གསལ་བའི་མེ་ལོང་བཙུན་མོ་ལྷ་རྩེ་བྱ་བ་ཁབ་ཏུ་བཞེས། ལྷ་རྩེ་ཟེར་ཟེར་གི་འདུག་བ་འགའ་ཤས་ཀྱིས། འོ་ད་ཙང་ཁྲི་ལྡེ་སྲོང་བཙན་གྱི་བཙུན་མོ་དེ་རེད། འོ་དེ་བྱས་ལྷ་རྩེ་བྱ་བ་ཁབ་ཏུ་བཞེས་བྱུང་བ་མ་ཟད་བོན་གྱི་ལོ་རྒྱུས་ཡིག་ཆ་ཕྱོགས་བསྒྲིགས་ལས། དམར་རྒྱན་ལ་སྲས་མོ་གསུམ་མོ། གཉེན་སྲེད་བྱས་ནས་ལོ་གསུམ་སོང་དུས་མུ་ཏིག་སྣ་ནམ་རྒྱལ་མཚན་ཞང་སྣང་ནང་གི་བསད་པ་དང་སད་ན་གཙང་གི་རུ་ལག་ཏུ་བཅུག་སོ་ཞེས་འཁོད་འདུག་པ་ལས་སད་ན་ལིག་ཅིང་ཡོན་ནམ་ཁྲི་ལྡེ་སྲོང་བཙན་རུ་ལག་བསྟོད་དེ། ལྷ་རྩེ་ཁུལ་དུ་བཅུག་སྐབས་ད་ཡང་ཁོ་ར་རྒྱང་བུ་དང་དང་ཁུལ་དེ་རུས་ཚོ་མང་གི་བུ་མོ་ལྷ་རྒྱལ་མང་པོ་ཅིག་ཞེས་པ་བཙུན་མོ་ཞེས་པའི་དོགས་གཞི་ཧ་ཅང་གི་ཆེ་བ་འདུག་ཟེར། ད་དོགས་གཞི་ཆེ་བ་ཞུ་ཤག་ད་འདི་གང་ནས་བྱས་ད་ང་ཚོ་གི་ད་འབྲོ་གི་བུ་མོ་འབྲོ་གི་རྒྱུད་པ་འདི་བདུན་རེད་ཞིག་འདུག་ག་ཡང་མང་གི་བུ་མོ་བཅས་བཙན་པོའི་སྐུ་འདི་ག་ཟེར་བཙུན་མོ་ལས་སླེབས་ཡག་གི་འདི་བྱུང་མེད་ས་རེད། འོན་ཀྱང་བསམ་དགོས་པ་ཞིག་ལ་འགྲོ་མགོན་ཆོས་རྒྱལ་འཕགས་པའི་སློབ་མ་ཡིན་པར་གྲགས་པའི་ཆ་རྒན་གྱིས་བརྩམས་པའི་སློབ་མ་ཡིན་པར་གྲགས་པའི་ཆ་རྒན་ཟེར་གྱི་འདུག་བོད་ཀྱི་རྒྱལ་རབས་ལོ་རྒྱུས་པས་བཤད་པས་ན། ཕོ་ཡོང་བཟའ་དམར་རྒྱན་ལ་སྲས་མུ་ནེ་བཙན་པོ། མུ་ཏིག་བཙན་པོ། སད་ན་ལེགས་མཇིང་ཡོན་དང་གསུམ་འཁྲུངས་པའི་ཆེ་བ་ཡུམ་གྱིས་བཀྲོངས་པ་དང་། གཅིག་ཡུམ་གྱིས་བཀྲོངས། བུ་ཡུམ་གྱིས་བཀྲོངས་ཡས། བར་པས་ཞང་པོ་བསད་པས་གཙང་གི་གཡས་རུ་རྡོག་ཐོས་བྱེད་རུ་བཞུགས་ཞེས་གསུངས་ས། འོ་ད་བར་པ་ཞུ་བ། གཅིག་བྱས་ན་གུང་སྲོང་གུང་བཙན་གྱི་བཙུན་མོ་མང་པོ་བྱེད་ཞེས་པ་དེ་དེང་གི་གཙང་སྟོད་ལྷ་རྩེའི་མང་མཁར་ནས་ཡིན་སྟབས་བཙུན་མོ་མང་པོ་བྱེད་ཟེར་ཏེ་འོ། ཉེ་སྟོད་འདྲེས་པའི་དབང་གིས་མང་སྲོང་མང་བཙན་གྱི་བཙུན་མོ་འབྲོ་བཟའ་ཁྲི་མ་ལོད་ཀྱང་། གཙང་སྟོད་ལྷ་རྩེའི་ཁུལ་ནས་བཙུན་མོར་བསུས་པ་ཞིག་ཡིན་ངེས་བྱས་བྱས། འོ་ད་དེ་འདྲས་ཀྱི་ཡང་བཙུན་མོ་གི་འབྲེལ་ལམ་དེ་ཡང་ཁོ་གཅིག་ལ་གཅིག་བརྟེན་གྱི་དབང་གིས་མང་སྲོང་ལ་བཙུན་མོ་འབྲེལ་དེ་གསུང་གི་ཟེར། མདོར་ན་དེང་ལྷ་རྩེ་རྫོང་མང་མཁར་ཞེས་པའི་ཡུལ་དུ་གནའ་དུས་རུས་ཚོ་མང་གི་མཁར་ཞིག་ཡོད་པས་མང་མཁར་ཞེས་འབོད་པ་ཡིན་མོད། ཕྱིས་ལོ་རྒྱུས་འཕོ་འགྱུར་དབང་གིས་ཡི་གེའི་དག་སྡེབ་ལ་འགྱུར་བ་ཕྱིན་ནས་དེང་མང་མཁར་ཞེས་འབྲི་སྲོལ་བྱུང་བར་སེམས་སོ་ས། ཁྲི་གཉན་གཟུངས་བཙན་དང་། འབྲོང་བཟའ་དར་མ་གཡང་ཤེར་གྱི་སྲས་འབྲོང་གཉན་ལྡེའུ་དང་ཁུ་བོའི་བོན་པོ་མང་ཆེན་ལོད་ཞེས་བྱུང་བ་ལས་ཀྱང་མང་དང་འབྲོང་གཉིས་ཀྱི་འབྲེལ་བ་གང་ཙམ་ཤེས་ཐུབ་ཀྱི་འདུག་གཅིག་རེད། ད་ད་ལྟ་འདི་ནས་གནས་སྐབས་གཅིག་ག་རེ་ཡོད་ཟེར་ན་མང་མཁར་ཟེར་དེ་ས་ཆ་དེ་ད་ལྟ་ལྷག་པར་དུ་ལྷ་རྩེ་ཁུལ་གྱི་གཞུང་གི་དེ་མཁྱེན་གྱི་རེད་བ། དེའི་ནང་ནས་གནས་སྐབས་ག་རེ་བཟུང་བསྡད་ཡོད་རེད་ཟེར་དུས་ལོ་རྒྱུས་ཀྱི་ནང་ནས་ཡང་། བན་བོན་གཉིས་ཀ་ཆགས་ས་གི་གཅིག་བྱས། དེ་ཡང་མང་གི་རུས་ཚོ་དེ་དང་ཡང་བཙན་པོའི་མང་སྲོང་མང་བཙན་ཟེར་རོ་དེ་ཚོ་ཡང་འབྲེལ་བ་གང་ལ་གང་འཚམ་ཡོད་དེ་བ་གཅིག་བྱས། དེ་ནས་བཙུན་མོ་ད་ལྟ་འབྲོ་བཟའ་ཁྲི་མ་ལོད་ཟེར་རོ། ཁོང་དང་ད་ག་ནང་བཞིན་ཡང་འབྲི་གུང་གི་བཙུན་མོ་གི་མང་སྲས་དང་དེ་འབྲེལ་བ་ཡོད་པའི་གནས་དང་ད་དེའི་ནང་ནས་ཡང་ལོ་རྒྱུས་རང་ནས་ཁོ་དཔྱད་ཞིབ་གནང་མཁན་ཅིག་ཡིན་ན་དེའི་ནང་ནས་མང་པོ་ཐོན་ཡོད་བསྡད་པ་ཅིག་རེད་འདུག་ག་ཨོ་དེ་ནི་མང་པོ་ཞིག་ཐོན་ཡོད་ས་རེད། ཁོ་རང་ཡང་སྐབས་ཀྱི་འདས་པའི་ལོ་རྒྱུས་ཁོ་རང་གི་ད་དེང་སང་གི་ལྟ་སྟངས་ངས་ལྟ་དགོས་ཀྱི་རེད་པ། དེ་མ་གཏོགས་ཡང་ལྷ་སྒྲུང་བཤད་བཤད་བྱས་ན་ནི་དེ་གཅིག་ཡོད་རེད་གཉིས་ཡོད་རེད་ཟེར་ཙམ་རེད། ཡིན་པ་ཡང་དངོས་ཡོད་ཀྱི་ལྟ་སྟངས་བྱས་ན་འདི་ཏན་ཏན་ཅིག་མེད་འགྲོ་བསམ་པ་ཅིག་འདུག་ད་དེ་ཚོ་གྲས་དེ་ལོ་རྒྱུས་ཉམས་ཞིབ་པ་དང་དེ་འདྲ་གི་ཟེར་ཞིག་རེད། ལགས་སོ་ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཅིག་ཡིན། ད་ཡིག་རྙིང་གི་རིགས་དེ་ག་ཞིག་མགོ་ཡ་ཆོག་གི་མི་འདུག་ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་བཞག་དེ་ནས་ཡང་རྗེས་ལ་བསྐྱར་ཆོག་པ་ཅིག་ཞུ་ཡི་འདུག་ཐུགས་རྗེ་ཆེ།